再见了。 དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། གནས་མཆོག་སྡེ་དགེ་ནི། ཁམས་པའི་རིག་གནས་ཀྱི་ལྟེ་བ་དང་གླིང་རྗེ་གེ་སར་རྒྱལ་པོའི་འཁྲུངས་ཡུལ། ཟུར་ལུགས་གསོ་རིག་གི་ལྟེ་གནས་དང་ཀྲུང་གོའི་སྲོལ་རྒྱུན་ལག་ཤེས་ཀྱི་ཕ་ས་ཞེས་སུ་གྲགས། དེ་ཡང་དུས་ཀྱི་ཁ་ཆད་ཞིག་གིས་དགའ་སྤྲོའི་གླིང་ཁ་སྐབས་བཞི་པའི་དགའ་སྤྲོའི་འགྲུལ་བཞུད་གནས་མཆོག་སྡེ་དགེ་ནས་དངོས་སུ་སྒོ་མོ་ཕྱེས། ཐེངས་འདིའི་ལེ་ཚན་ཁྲོད་དུ་སྐབས་བཞི་པའི་སྐུ་མགྲོན་ཚོ་ཡུལ་གང་ཞིག་ནས་འཛོམས་པ་དང་གཏམ་རྒྱུད་ག་འདྲ་ཞིག་བྱུང་ཡོད་ཀྱི་རེད་ཟེར་ན། ང་ཚོས་མཉམ་དུ་ལྟད་མོ་ལྟ། ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། གཏན་འཁེལ་གྱི་ལོ་ལེགས་རྟེན་འབྲེལ་དང་། ང་ད་ལྟ་ཕྱུག་པོ་སེམས་ཀྱི་ཉི་ཟླ་ལ་སླེབས་ཚར་ལེ་ཡིན་གོ། ཁོ་ཚོ་མི་གཞན་བར་ཐབས། ང་ནི་དབང་ཆེན་ལྷ་མོ་ཡིན། ང་ད་ལྟ་འདྲ་ཞིག་ནི་སྡེ་དགེ་པར་ཁང་གི་མདུན་ནས་ཡོད། ད་དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་བཞི་པ་ཡང་ཁམས་སྡེ་དགེ་ནས་བརྙན་ཕབ་འགོ་བརྩམས་ནི་རེད། ཐེངས་འདིའི་དགའ་སྤྲོའི་གླིང་ཁ་ནང་ང་མདོ་འཛིན་པ་མ་རེད་གོ། ང་ཡང་ད་སྐུ་མགྲོན་རེད། མདོ་འཛིན་པ་ཡིན་དུས་ད་ཉི་མ་གཅིག་ལ་ལས་ཀ་བྱེད་ཡོད་ཚང་མ་ཤེས་རེད་ལེ། སྐུ་མགྲོན་ཡིན་ཆ་དེ་མ་རྩ་མི་ཤེས་འདི། དེ་རིང་ང་ལ་ད་སྡེ་དགེ་པར་ཁང་ཆོས་མཛད་ཆེན་མོའི་གི་མདུན་ལ་སོང་ནས་དེ་ན་སྒུག་འདུག་ཟེར། དེ་ནས་ལས་ཀ་བྱེད་ཡོད་མ་རྩ་ཤེས་མ་ཐི། ད་ན་དེ་ཙེ་སྒུག་རེད་བ། ཨོ་དགེ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྟ་མགྲིན་ནོར་བུ་ཡིན། ལྷ་ས་ནས་ཡོང་བ་ཡིན། ང་རང་དེ་དགའ་སྤྲོའི་གླིང་ཁའི་གི་སྐུ་མགྲོན་ཅིག་ལ་ཡོང་ཐུབ་པ་ང་རང་ངོས་ནས་སེམས་ནང་ལོགས་ནས་ག་རེ་ཟེར་དགོས་རེད་ད། ཧ་ཅང་གི་དགའ་ཚོར་ཆེན་པོ་ཞིག་འདུག། བཀྲ་ཤིས་བདེ་ལེགས། རྟ་མགྲིན་ནོར་བུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབང་ཆེན་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ལགས་སེ། ད་ཡིན་ན་བས་གླིང་ག་ཞིག་ད་ས་གཏན་འཁེལ་བཏང་ག་ལས་ཟེར་གི་ལ། ལགས་སེ་ལགས་སེ། དགའ་སྤྲོའི་གླིང་ཁ་སྐབས་བཞི་པ་ནང་ཕེབས་པ་དགའ་བསུ་ཡོད་གོ། ལགས་སེ་ལགས་སེ། ཐུགས་རྗེ་གནང་། ལགས་སེ། ང་ཨ་ན་ད་ནོ་སྒུག་སེ་ཕལ་ཆེར་ཁྱོད་སྒུག་གི་ཡིན་ས་རེད་གོ། རེད་ཤག་རྒན་ལགས། བྱས་ཙང་ང་དེ་ནས་རྒྱུགས་ས་ར། དེ་རིང་སྡེ་དགེ་པར་ཁང་མདུན་ལ་རྒྱུགས་ས་ར། བྱས་ཙང་། ད་འུ་གཉིས་ཕལ་ཆེར་རུ་ཁག་གཅིག་ཡིན་ས་རེད། རྒན་ལགས་ང་གཉིས་ཕལ་ཆེར་ཚུགས་གཅིག་མེད་འགྲོ་ཟེར། ཡིན་ས་རེད། ད་གཞན་པའི་གལ་མི་འདུག་བ་ལ་རྒན་ལགས། ཁོང་ཚོ་གལ་མཐོང་ཡ་མི་འདུག། མི་འདུག་མི་འདུག། ཁོ་ཚོ་ག་ན་ཡིན་ན། དངོས་གནས་རྒན་ལགས། ང་ལྟད་མོའི་ནང་ལོགས་ནས་རྐྱང་རྐྱང་མཐོང་བསྡད་རོ། རེད་རེད། དངོས་གནས། ལྟད་མོའི་ནང་ལོགས་ནས་སྙིང་རྗེ་འདུག་ལ་ནི་དངོས་གནས་རིང་པོ་ཞེ་པོ་ཅིག་འདུག་བ་རྒན་ལགས། ད་ང་དེ་ཆུང་ཆུང་ཆུང་། རྒན་ལགས་ང་གཉིས་ཚུགས་གཅིག་བྱས་ནས་རྒན་ལགས་རང་ཆུང་ཆུང་བྱས་ནས་དགའ་མི་འདུག་ཨོ་རྒན་ལགས། ལགས་སེ། ངོ་མ་རྟ་མགྲིན་ནོར་བུ་འདྲ་ཞིག་ན་ང་དེ་རིང་སྡེ་དགེ་པར་ཁང་ཆོས་མཛད་ཆེན་མོའི་གི་མདུན་ནས་ཐེངས་དང་པོ་མི་དངོས་སུ་ད་རིང་ཐུག་ལེ་རེད་གོ། རེད། དངོས་གནས། ཨ་ནི་ཁྱོད་རང་གཞས་ལ་དཔེ་མ་སྲིད་པ་དགའ་པོ་ཡོད། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ། ད་ཕལ་ཆེར་འུ་གཉིས་རུ་ཁག་གཅིག་ཡིན་ས་རེད། གླིང་ག་ཞིག་པོ་གཏོང་དགོས་ཨ། དངོས་གནས་ད་ག་འདྲས་སེ་འགྲོ་དགོས་ན། དེ་རིང་ན་འདུག་འདུག་གི་རེད་དོ། ངེད་གཉིས་ག་ཤེད་གཞན་པ་ཅི་ས་འགྲོ་གི་ལེ་རེད། ཅི་ཟེར་གོ། ཁམས་པའི་རིག་གནས་བཤམས་སྟོན་གླིང་ལ་སོང་ཟིན་མ་ར། ཨོ་བཤམས་སྟོན་གླིང་ལ་འགྲོ་དགོས་རེད། ཐག་རིང་པོ་ཡོད་ད། རེད། ད་ཁྱེད་རང་ག་འདྲས་བྱེད་གི་ལ། ད་ཅི་ཆེན་འགྲོ་ག། རེད་རེད་རེད། ཚེ་ཞིག་གི་ལ། འགྲོ་རུ་བ། ད་ཁྱེད་འགྲོ་གི་ལ། རེད་རེད། ཨ་ཕི་ཁ་ཕོ་རེ་ཡོད་ན་ཁྱེད་ཕུར་གོ་རེ་ཟེར་ཡ། ཨ་མི་ཁྱེད་ཕོ་ར་ཡིན་ན་ཁྱེད་ཕུར་གོ་རེ་ཟེར། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ད་རེས་དགའ་སྤྲོ་གླིང་གི་ཁ་ཐོང་ལེ། ཁྱོད་ཨུ་ཡིན། ང་འདི་ན་སྨན་གསོ་ཅིག་བྱེད། ཁྱོད་ཟེར་ལེ། ཨ་ཡ་ཨ་ན་སྨན་གསོ་རྒྱག་ཉི་མ་ཙམ་འདུག་གི་ཟེར་ད་ས། ཨ་སྤྲོ་དེ་ཡ་ན། ང་མ་སྤྲོ་དེ་ང་ཐེངས་དང་པོ་ཡིན་ན། ཨོ་རེད། ཁྱོད་ཐེངས་དང་པོ་ཡིན་གྱི་མ་རེད། ང་ཐེངས་མ་མང་པོ་ཡིན། ཕ་ཡུལ་འདི་རེད་ལ། ང་ཡིན་ན་ད་ཕ་ཡུལ་སྡེ་དགེ་ནས་ཡིན་པའི་བུ་མོ་ཅིག་རེད། དེ་ནས་ལོ་ངོ་10་ཙམ་གྱི་སྔོན་ལ་ད། ས་ཆ་གཞན་མ་ལ་དེ་འདྲ་གླུ་འདྲ་འདོན་འགྲོ། དེ་ནས་ཕ་ཡུལ་ལ་མར་སླེབས་ཀྱི་དེ། ཉུང་ཉུང་འདྲ་ཅིག་རེད། ད་སོང་ཕ་ཡུལ་ལ་ད་དགའ་སྤྲོ་གླིང་ཁ། སྐབས་བཞི་པ་གོ་སྐབས་དང་བསྟུན་ནས་ཕ་ཡུལ་མི་སེར་དེ་ནས་དགའ་སྤྲོ་སྤྲང་མོ་བྱས་བྱུང་། ཁྱེད་ཚོ་ཕ་ཡུལ་སྐྱིད་འདུག་ཡ། ཁྱེད་ཚོ་ཕ་ཡུལ་ཨེ་ཤི་ད། ད་མང་པོ་ཤི་མོ་སྤྲང་མོ་ཡོད་ལ་རེད། ད་ཁྱོད་དགའ་སྤྲོ་གླིང་ཁ་ནང་ཞུས་ས་དེ་ད་མཐོང་ལ་རེད་སྡེ་དགེ། རེད། ད་ད་རེས་རྡོ་ལ་སྤྲང་མོ་མ་ཐེ་ད་ད་ཤོག་རྫོང་ནས་ད་འགྲོ་རེད། ཡ་ད་འགྲོ་རེད། དགའ་སྤྲོ་གླིང་ཁ། ཨོ། ང་ཚོ་ཁམས་པའི་རུ་ནས་ཤ་སྟོན་ལང་ལ་ཤོག་རྫོང་། ཨོ་ཤ་སྟོན་ལ་ཤོག་རྫོང་། ཨང་སེ། ཡ་ཡ། 爷爷坐着自由的梦，除了模糊的钢铁红了。 ངོ་མ་ས་ཡོད་ཁ་རེད། གཏམ་གྱི་རྣམ་པ་བདེ་མོ། ཚང་མ་བཀྲ་ཤིས་བདེ་ལེགས། ང་ཟླ་བཟང་རྒྱ་མཚོ་ཡིན། འགྲན་མགོ་མ་ཡག་པ་བླངས་བཞག་གི། ས་སྐྱིད་པོ་ས་སྐྱིད་པོ་ཡུལ་སྐྱིད་པོ་རེད་སྐྱིད་པོ་རེད། ཨ་ལེ། བདེ་མོ། བདེ་མོ། བསྟན་འཛིན་ལྷ་མོ། བདེ་མོ་བདེ་མོ། ང་ཟླ་བཟང་རྒྱ་མཚོ་ཡིན། ཨ་ཡ། ཁྱོད་འདི་ཡོང་ཆི་ཟིག་དགའ་སྐྱིད་གླིང་ག་ནང་ངོ་། ཡིན། དེ་རིང་ཉ་ཆི་ཟིག་འུ་གཉིས་ཀ་ཁྱི་འདི་བཞག་སྟངས་ཆི་ཟིག་ད། ད་ང་ཉ་ཚོགས་པ་གཅིག་རེད། ཚོགས་པ་གཅིག་ན་འཇོག་རེད། ཨོ་རེད། ཁྱོད་ངའི་ངམ་ནི་ཆི་ཀ་གི་བྲག་གི་ཐོག་གི་དུ་བལྟས་མྱོང་བ་ཡ། ཀ་གི་གྲོ་བཟང་ཆ་དང་ད་ཙ་ཅིག་འདི་མོ་འདི་མོ་ཆེ་དང་འདི་མོ་ཟེར། འདི་མོ། འདི་མོ། ཡིན་ནི་འདྲ་ཟེར་འདི་ཐང་དང་མོ་ངོ་ཁེ་ན། ས་ར་ཡག་གི། ཁྱི་དཀར་གི་ཡ་ཅི་འདི་ཁྱི་ཁ་པར་ནང་གི་ཡ་ཅི་ནང་བཏང་ན་ཆོག། ཡ་ན་ད་ཉན་འགྱོ་ག། ཁྱེད་གཉིས་གཞན་པ་བོ་ཤོད་གི་ད་འགྱུར་གོ། འགྱོ་ད་ན། ད་གང་ལ་འགྱོ་རེད། འདི་ས་འགྱོ་ད། འདི་ས་འགྱོ་རེད། ཁོང་ང་ཁུ་རེད། མགྲོན་ཁང་། སྡེ་དགེ་གི་ཅི་ཟེར་དགོས་རེད། ས་གནས་ཀྱི་ཐུན་མོང་མ་ཡིན་པ་དང་ཁམས་སོག་གི་བག་ཁང་ཤིང་རྐྱང་རྐྱང་གི་ལས་ཀྱི་རེད་འདི་ར། ཁྱེད་ཚོ་ཡག་ལེ་ད། རེད། མདོག་ཧ་དེ་ཡག་གི་རེད། ཨོ། འདི་གང་སུ་ནང་གི་ད། ཨ་ན་ཨེ། ཁམས་པ་རིག་གནས་བཤམས་སྟོན་ལས། དང་པོ་དེ་ག་རེ་ཡིན་ཟེར་ན་ང་གི་ཆུང་དུས་ནས་ དགའ་ས་གི་གཞས་པ་རྒན་ཡ་དོང་ལགས་ཀྱི་བག་ཆགས་དེ་ཡིན། ཁོང་གི་གཞས་དང་བརྙན་ནང་ནས་ལྡིར་གིན་མཐོང་བསྡད་ཡ་དང་། དཔེ་དེབ་ནང་མཐོང་བསྡད་ཡ་དང་། མི་གི་སྐད་ཆ་ནང་ལྡིར་གིན་མཐོང་བསྡད་ཡ་དང་། དེ་འདྲ་སྡེ་དགེ་ཟེར། ད་ནག་ཆུ་ནང་ཐུག་བསྡད་དུས་སྡེ་དགེ་ལ་དེ་འདྲ་ཡོད་རེད་ཡོད་རེད་ཟེར་ང་གི་བསམ་བློ་ལ་བསམ་བློ་བཏང་། བརྙན་ནང་ནས་དེ་འདྲ་འདུག་ཟེར་བསམ་བློ་བཏང་། དེ་ནས་དངོས་སུ་དེ་རིང་དེ་ན་སླེབས་འོང་དུས། སྡེ་དགེ་ཟེར་དུས་ངོ་མ་ཁྱེད་ཚོ་སྤྱིར་བཏང་མིག་གི་ཕར་ལྟ་ས་ནས་ཐུན་མོང་མ་ཡིན་པ་ས་ཆ་ལ་མ་འདྲ་བ་དེ་འདྲ་འདུག་ད་རིག་གནས་སྐོར་ནས་ཡིན་ན་ད་མ་བཤད་མ་དགོས་པར་ཕུན་སུམ་ཚོགས་པ་འདུག་ཁམས་པའི་རིག་གནས་ཞབས་སྟོན་ལ། ཧར་ད་དེ་རིང་གནམ་གཤིས་དེ་གི་ངོ་མ་ཚ་ཡོད་དེ། ད་ཉོ་འགྱོ་ཡ་རེད་མ་འགྱོ་ཨམ་ད་ཁ་ཤས་གི་ད་ན། ཡ། ད་ཞང་གོང་ཕིག་ངོ་མ། བཟོ་གནས་ཁམས་པ། དེ་རེད། བཟོ་གནས། འདི་དེ་རེད། ཤི་ཏི་མ་སི། ཤི་ཏི་མགོ་ཆག་འདི་ཤི། མགོ་ལ་བཏགས་ད་དེ། འདི་ས་གི་ཡིན་ར་སྡེ་དགེ་གི། ཨོ་ལེ། ཡག་ག་ག་ན་རི་མོ་ཏོག་ཏོག་གི་ར། ག་ན། བ་འགྲོ་ཆོག་གི་ཤི། སྡེ་དགེ་གེ་སར་རྒྱལ་པོ་གི་འཁྲུངས་ས་རེད། དེ་ལས་ཤི། ཨོ་ལེ། དེ་ཇོ་རུ། ཇོ་རུ་བཙུགས་དུས་གེ་སར་རྒྱལ་པོ་གི་ན་ཡོང་ནི་དུས་གི་མིང་རེད་ཇོ་རུ། ཨོ་ཆུང་འདྲིས་གི། ཨོ། ཇོ་རུ་ཇོ་རུ། ཇོ་རུ་ཟེར་ནི་ར་མྱིང་ང་ཆུང་འདྲིས། ད་སྡེ་དགེ་ཚོ་སྐད་གྲགས་ཆེ་པོ་རེད། སྤྱིར་བཏང་བས་དུས་ད་རྫོང་སྡེ་དགེ་རྫོང་རེད་ད་ར། དེ་སྡེ་དགེ་རྫོང་བས་དུས་དམེ་ཤུགས་ཟེར་ནི་རེད། རྫོང་སར་ཟེར་ནི་རེད། དེ་ཚོ་བོད་ཁམས་ཡོངས་ལ་ཡོངས་གྲགས་རེད། སྐད་གྲགས་ཆེ་པོ་རེད། ངས་སྡེ་དགེ་ཐེངས་དང་པོ་ཤེས་རེད། ང་ཚོ་དེ་ལོ་བརྙན་འཕྲིན་ཟེར་རྒྱུ་རེད། ཨོ་ལེ། བརྙན་འཕྲིན་གི་འཁྲབ་ཚིག་ནང་ན་ང་དེ་མོ་ཚིག་ཟིག་དེ་བཞིན་ངས་སྡེ་དགེ་ཐེངས་དང་པོ་གོ་ནོ་རེད། ཧེ་ལོ། ཨོই། བཀྲ་ཤིས་བདེ་ལེགས། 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 ཡ་བཀྲ་ཤིས་བདེ་ལེགས། དེ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་གཉིས་ཡུན་རིང་པོ་ཡིན་དོ། མགྱོགས་ནས། མགྱོགས་ནས། ཡ་ཧི་དེ་ཧི། ཡ་དེ་ལ་བས། ད་ཡིན་ན་གླིང་ག་བཏང་ཡ་གཞས་བཏང་དང་མ་བཏང་བཏང་བྱས་ས་སྡེ་དགེ་གླིང་ག་བཏང་ག་ལས། དེ་ཐག་རིང་པོ་གླིང་ག་གཏོང་ས་ས་སྡེ་དགེ་རྩེ་ཚ་ལས། ད་དངོས་གནས་དེ་ན་སླེབས་ཚར་བའི་རང་བཞིན་གྱི་གླིང་ག་རེད་འདུག་བ། རེད། རེད་བ། རེད། ཁོར་ཡུག་དང་དེ་འདྲ་བྱས་ན་ཨ་ནི་ང་ཚོ་གི་རིག་གནས་དེ་ཚོ་ལ་ད་སྡེ་དགེ་ལ་གཙོ་ཆེ་ཤོས་ཀྱི་བོད་ཀྱི་པར་ཁང་ཆེན་པོ་ནང་གི་པར་ཁང་ཅིག་སྡེ་དགེ་པར་ཁང་དེ་ན་ཡོད་རེད་ར། རེད། དེ་གི་བཟོ་རྩལ་ཆེན་པོ་དང་དེ་སྡེ་དགེ་ལ་ད་རྫོང་སར་གི་ཁྱེད་ཚོ་གི་ལག་ཤེས་ཟེར་འདྲ་རྫོང་སར་དེ་ནས་དམེ་ཤུལ་ལ་ལག་ཤེས་ཟེར་འདྲ་དེ་འདྲ་མང་པོ་ཡོད་ལེ་ཟེར་ངས་ ངོ་སྤྲོད་སོང་ལ་ངོ་སྤྲོད་བཟོ་ཤོད། ལགས་སེ་ལགས་སེ། རྟ་མགྲིན་ནོར་བུ་ཐེངས་དང་པོ་རེད་བ་གླིང་ག་ང་ཐེངས་མ་དང་པོ་ཡིན་ལ། ལགས་སེ། ཅི་འདྲ་ད། ཨོ་གཅེན་པོ་ཁོ་ན་ཚོ་ད་ཐེངས་མ་ཁ་ཤས་ཤིག་ཡོང་མ་རེད། ང་རེད། གནོན་ཤུགས་ཆེན་པོ་རེད་འདུག་གནོན་ཤུགས་ཆེན་པོ་རེད་འདུག་ང་ཡིན་ན་ཐེངས་གསུམ་པ་རེད། དགའ་སྤྲོ་གླིང་ག་ཡིན་ན་ཐེངས་བཞི་པ་རེད། དངོས་གནས་ཟེར་ན་རང་གི་ཁྱིམ་འདྲ་བོ་འགྲོ་དེ་འདྲ་གི་རྣམ་པ་འགྲོ་འདུག་དེ་ད་ཨ་ནི་ཕར་སོང་ཚུ་ཚུ་ནི་ཚུ་གསུམ་ཚུ་དེ་སྤྲོ་གུ་དེ་ན་རེད་ག་ལ། རེད། ང་ཚོ་ཁ་སྐད་བཤད་རེད། ད་ཕོ་གསར་རྫས་དགོས་ན་རྫ་རྡོ་སྒྲིག་སྒྲིག་བས་ད་ཟེར། རེད། ད་རྒན་ལགས་ད་རྔམ་སྐྲག་ཅིག་ཡོད་རྒྱུ་མ་རེད་ད་ལ། ང་ལའང་ད་རེས་དཀའ་མོ་འདྲ་ཅིག་རེད་ག་སྔ་མ་འདྲ་ཅིག་ནི་ང་མདོ་འཛིན་པ། རེད་ལ། ད་རེས་འདྲ་ཅིག་ནི་སྐུ་མགྲོན་གི་གྲས་ཡ་འོང་ར། ང་སེམས་ནད་ཆེ་ཤོས་ཅི་ཡིན། སེམས་ནད་ཆེ་ཤོས་ག་རེ་གི་ལ། ཁྱོད་སྐད་ཆ་ཚང་མ་དེ་འཕྲོ་བུ་འགྲོ་ས་གི། ད་ང་ཚོའི་མི་གི་གཤིས་ཀ་ཟེར་གྱི་དེ་འདྲ་ཅིག་ནི་བསྒྱུར་དགོས་ནི་དཔེ་མ་སྲིད་པ་དཀའ་བོ་རེད་བ། མདོ་འཛིན་བྱས་ནས་ད་ཕལ་ཆེར་ལོ་12་ཙམ་འགྲོ་ལེ་རེད། སེམས་ནད་ཆེ་ཤོས་དེ་རོགས་པ་གི་སྐད་ཆ་ཚང་མ་ང་རང་གི་འཕྲོ་འདྲི་ཏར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 ་བྱེད་ད། ངའི་སེམས་ནད་ག་རེ། ངའི་སེམས་ནད་དེ་འདི་རེད་བྱས་ཏེ་རིང་ཐུང་དེ་རྒན་ལགས་རིང་ཐག་ཆོད་བྱས་ཏེ། སང་ཉིན་ང་ནི་ཆ་ཡོང་གི་ད། སང་ཉིན་ནས་རྒན་ལགས་ལ་དངོས་གནས་བྱས་ན་ཧང་གོ་ཏིང་གི་མེད་འཇོག་ཞིག་སྤྲད་དགོས་ཀྱི་འདུག་སང་ཉིན་ང་ཏིང་གི་མེད་འཇོག་ཅིག་ག་ཡིན། རེད་བ། དེ་ཡག་པོ་ཞིག་རེད། རེད་རེད། ཨ་ནི་ང་ཏིང་གི་ཡོད་འཇོག་ཞིག་སྤྲད་རེད་བྱས་ན། དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན། གཟུགས་པོ་མཐོང་ན་རི་ལ་གནོད་ཟེར་གི་རེད་བ། རེད། རེད། དེ་ཡིན་དུས་ག་རེ་ཟེར་ན། ཤེས་རབ་དང་བློ་གྲོས་དེ་ཚོ་གང་ག་ལོ་རིལ་རིལ་ཅིག་བཞག་ཡོད། ཆུང་ཆུང་ཅིག་ཡོད་མ་རེད། རབ་ཤེས་རབ་ཤེས། དབང་འདུས་ཚོ་སྡེ་དགེ་མང་པོ་འོང་ཨེ་མྱོང་། ཡོང་མ་མྱོང་། ཐེངས་དང་པོ་ཡིན་ད། ཕལ་ཆེར་འོང་རྒྱུ་མང་པོ་འོང་མྱོང་ཡོད་ཀྱི་རེད། ང་ཐེངས་དང་པོ་རྒན་དབང་འདུས་ཚོ་ཁྲིད་བཙལ་འདུག་ད་རིང་། ཡ་ཁྱོད་ཐེངས་དང་པོ་ཡིན་ནས། ཡིན། མོ་ཁྱོད་ཐེངས་དང་པོ་སྡེ་དགེ་འོང་ནས། ཡིན་ཁྱོད། ཨོ་ང་ར་ཐེངས་དང་པོ་ཡིན། ང་ཁར་སང་ཐོན་ཁྱོད་ནམ་ཐོན། ང་ཁར་སང་ཁེ་ཡིན། ཨོ་ཨོ། ད་རེས་ན་ལོ་ཞབས་ སྐད་གྲགས་ཅན་ ཡ་ཡ་ཡ། ད་རེས་འུ་ཚོ་ལོ་ཆུང་གཉིས་ཕེབས་འོང་ཟེར་ཟེར་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ། ད་ཕེབས་ཤོག་ཨོ་ཡ་ཨོ་ཡ། ངེད་གཉིས་ཀྱི་ངེད་གཉིས་ངོ་སྤྲོད་ཟེར་ཡ། ལེ་ཤེས་ངི་ཅི་ཤེས་ཡ། ང་ཟླ་བཟང་རྒྱ་མཚོ་ཟེར། ལགས་སེ། ཤེས་དུ་ཤེས་དུ་སྤྲང་མོ་རེད་མྱོང་། མཚོ་སྔོན་རྨ་ལྷོ་གི་ཡིན་རུ་གོ། ང་གཉིས་ར་ང་གཉིས་ར་ཕ་ཡུལ་གཅིག་ཡིན། ཕ་ཡུལ་གཅིག་པ་རེད། རེད་རེད་རེད། ང་གཉིས་ར་བསྟན་འཛིན་ལྷ་མོ་ཅི་ནི་ད་ག་ཕ་ཡུལ་ཀན་ལྷོ་རྨ་ཆུ་གི་རེད། མདའ་ཡང་ནང་ནང་ཡིན་ནོ་ཁྱེད་རང་རེད་འདུག་གོ། དགའ་བསུ་དགའ་བསུ་དགའ་བསུ། ཁྱེད་གཉིས་ཆ་ལོ་དར་ཡང་ན་གྲོང་མི་འདུག་ག། བཀའ་དྲིན་ཆེ། ལགས་སེ། ཡོ། འོ་ཡ་འོ་ཡ། ཡ་ཡ་ཡ། ད་རེས་འུ་ཚོ་དགའ་སྤྲོའི་གླིང་ཁ་ནང་ཕལ་ཆེར་ལོ་ཆུང་ཤོས་ཡིན་ས་རེད་བུ་མོ། བསྟན་འཛིན་ལྷ་མོ། སློབ་ཆེན་ལྟ་བ་ཡིན་ས། ལོ་རིམ་གསུམ་པ། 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 ལགས་སོ་ལགས་སོ། དེ་འདྲ་དུ་ཨ་འདྲེ་ཚང་མ་ཨ་ཀོ་དུ་ཨ་ཅེ་ཚོ་དང་མཉམ་པོ་དགའ་སྤྲོའི་གླིང་ཁ་ནང་ཤོད་འོང་དུས། མ་ལོ་ལོ་འདྲ་ཅི་རེད་པ། ང་བདག་ར་ཡི་གེ་ང་ཚོའི་ཆུང་བ་ཡིན་འདུག་ཨང་། གི་ངོ་ཚ་གོ་གི། ངས་རིག་གི་དེ་ཟེར་མི་གི། མདའ་ཡང་རྣམས་སྤྲང་བོ་རེད་རེད་ཉ་ཧ། ང་རང་ངམ་ནས་རིག་མྱོང་བ་ཡ། ཞབས་རེད། ཞུ་ཟིག་ག་ཞིག་གི་སྙིང་རྗེ་ཏོག་ཏོག་ཟིག་ང་ད་དགའ་རྟགས་མང་པོ་སྤྲད་མྱོང་ཡོད་ད། ཨ་ཡེ། ངས་ར། དགའ་རྟགས་མང་པོ་སྤྲད་མྱོང་ཡོད། ད་ཡོད་གི་རང་ག་ཅིག་འགྱུར་ལྡོག་འདྲ་ཡོད་གི། ངི་འདྲ་ཟིན་ན་རང་ག་ཅིག་སློབ་གྲྭའི་ནང་ན་ཡོད་ནི་སློབ་གྲོགས་ཆ་གི་ཧར་ཚུར་ཤི་ནི་མི་དེ་བས་ཅིག་མི་ཤི་ག་ད་གི་ད། ད་རང་ག་དེ་ནང་ཅིག་ལྟ་ནི་འདྲ་དེ་མི་ཅིག་མང་དུས་ད་རང་ག་གང་སོང་ན་ཅིག་དེ་འདི་ངོ་ཤེས་ད་ཅི་ཟེར་རེད། ཨོ་ལ་བལྟས་མྱོང་། རེད། ད་སང་ད་ལོ་སི་ཁྲོན་བརྙན་འཕྲིན་ཁང་གི་འདི་ཨ་རོང་ལོ་ཆུང་ཟེར་གྱི་ལེ་ཚན་འདི་ནང་ཞུགས་དུས་ལ། རེད་རེད་རེད་སོང་ད། རེད་རེད་རེད། འདྲ་ད། ད་ཧ་གི་ངམ་ནས་ར་ཁི་ཆི་ཁ་བརྡ་ཡ་མོ། ད་ཙང་རང་ལོ་ཆུང་ན་སོང་ནས་ད་ལོ་ཆུང་20བ་ཅི་ ཕོ་གསར་སྟག་འདྲ་འདྲ་ཕོ་གསར་འདྲ་ ཅི་ཚོ་རེད་ཤོག་རེད་རེད་རེད། ངམ་ནས་ངི་བྲོ་དང་མོ་ཤེས་མོ་ད་ཆི་ཡང་གི་བྲོ་ཅ་གི་སྦྱང་ཨེ་ལེ་ཡང་འདྲ་ད་ལོང་ཨེ་ད་ཤེས་གི་ཧ་གི་ ལགས་སེ་ལགས་སེ་ལགས་སེ་ལགས་སེ། སློབ་སྦྱོང་མ་ཟེར་ད་སྦྱང་བརྡར་མ་ཟེར། རེད་རེད་རེད། ཁོང་གི་རྒྱ་བོད་དབྱིན་གསུམ་གི་གླུ་དབྱངས་མང་པོ་ཡ་མོ་ལེན་རེད། རེད་རེད་དངོས་གནས་རེད། ཁྱོད་ད་སང་གི་གླུ་ཉན་མྱོང་། ཉན་མྱོང་། ཉན་མྱོང་ཨེ། ཨོ་ཡ་ཨོ་ཡ། ད་ཅི་ང་གཉིས་ཁ་བརྡ་ཡི་ཉན་མྱོང་སེ། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ཅི་དེ་རིང་སློབ་གྲྭ་འདོན་དགོས་ཅིག་ཅི་ཉལ་ཁང་ཧྲིལ་བོ་སློབ་གྲྭ་ཚང་མ་གི་འདོན་དུ་ཉན་མྱོང་སེ། ད་ཁོ་ཚོ་ལོ་ཆུང་ཡིན་དུས་ངོ་མ་ལོ་ཆུང་ཆུང་ཚོ་གི་གླུ་དྲང་ཉན་ཤེས་ས་རེད་ལ། རེད། ཨ་ནི་ཕ་ཅི་དེ་དུ་ཁོ་ཚོ་གི་གླུ་ཉན་མྱོང་། ཉན་མྱོང་ཨ། ཉན་མྱོང་རེད། ང་ལ་ནི་གླུ་ཡོད་མ། མ་རེད་ཡོ། ང་ལ་ཉུང་མྱོང་། ཉན་མྱོང་ཨ། ཉན་མྱོང་། ཨ་རོ་བུ་མོ་ཉན་མྱོང་སེ། འདི་དགེ་རྒན་རྟ་མགྲིན་ནོར་གི་ངས་མི་ཤེས་ཀྱང་མི་ལྟ། ངས་མི་ཤེས། ཉན་ཏེ་ཤོག་ན་ནི་ཕན་ཚུན་ཉན་པས། རང་འདི་དུས་ད་ཆུང་ཆུང་ཡིན་གྱི་ད་འདི་ཉན་འདུག་ཨ་རེད་ཤག་དངོས་གནས་ཉན་ཤག་དངོས་གནས་ཉན་འདུག་བ། 2016ལོ་འདུག་པ་རེད། རེད་རེད་རེད། སྐད་ཆ་འདི་ནི་མ་ཤེས་ན་ཏོག་ཙམ་དེ་གར་སོང་རེད། ངའི་ཨ་མ་ལགས་ཁྱེད་རང་ ངའི་ཨ་མ་ལགས་ཁྱེད་རང་དགའ་པོ་ཞིག་ཡོད་ད། ཨོ་ཡ་ཅི་ད་འུ་ཆ་ནི་ནི་ཁ་བརྡ་ཡིན་འདུག་གི་ན་ཤེས་ཀྱི། དེ་རིང་གླིང་ཁ་གཏོང་སོང་ཨ་ན་ད། ཨ་འདྲ་ཆེན་འདུག་ངེད་ཚོ་ལོ་རྒས་པ་ཚོ་གླིང་ཁ་གཏོང་དེ་ཨ་འདྲ་འདུག་ཁ་བརྡ་བྱེད་འདུག་ར། ད་ཡིན་ནའི་ཟ་ཡ་དེ་གས་ཏོག་ཙམ་ ང་ཚོ་གི་ན་གཞོན་གི་ཕོ་མོ་ན་གཞོན། ཆུ་མོ་ཀྲང་གི་ཆུ་ཡ། ཡ། བཀྲ་ཤིས་བདེ་ལེགས་ཚང་མ། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ ད་ཕོ་གསར་རྫིག་པོ་རེད། བུ་མོ་སྐྱེ་ལོ་ཅིག་གསར་པོ་རེ་མཐོང་ད་ག་ན་ཨ་རེ་ཉི་ས་རེད་དོ། མ་རེད། དེ་རིང་ང་གཉིས་ནང་དེ་དགའ་སྤྲོ་གླིང་ག་སྐབས་བཞི་པ་བརྙན་ལེན་དགོས་རེད་ཟེར། ཁྱེད་ཚོ་ན་སྨན་བཟོ་འདི་ད་ཆི་རེད། ངས་ཁྱེད་གཉིས་སྒུག་བསྡད་འདུག་ཁྱེད་གཉིས་འབུ་བརྐོ་འགྲོ་སོང་ནས་ནོ། ངེད་གཉིས་ལ་ཁ་འབུ་གཅིག་བརྐོ་དེ་ཡོད་ཟེར། ཨི་ཤོང་ངོ་ན་འབུ་སྤྲང་མོ་ད་ཡ། ཀི་ར་ཅི་ད། འབུ་ཆི་མོ་ཟིག་རྙེད་དང་དེ་རིང་། འབུ་གཅིག་དེ་ཤེས་ཀི། དགའ་བསུ་དགའ་བསུ། ལགས་སེ་ལགས་སེ། ད་དུ་ལ་མ་ཐུབ་ང་ཚོ་བརྙན་ལེན་དགོས་རེད་ཟེར། བརྙན་ལེན་དགོས་ཟེར་ཨོ། ཡ་ཚང་མ་མཉམ་དུ་ང་ཚོ་པར་ཅིག་རྒྱག་ན་འདི་ནས། ཡ་ཡ་ཡ། བརྙན་ལེན་འགྲོ་དགོས་ཟེར། བསམ། ཡེ། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་གསར་གཏོད་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། སྐུ་ཁམས་བཟང་། སྐུ་ཁམས་བཟང་། དགའ་སྤྲོ་གླིང་ག་སྐབས་བཞི་པའི་དགའ་སྤྲོའི་འགྲན་བསྡུར་ད་ལྟ་དངོས་སུ་འགོ་བརྩམས་པ་རེད། དང་པོ་རྩེད་མོ་ཞིག་རྩེ། ཨོ་ཡ་གླིང་ག་གཏོང་གི་ར། གླིང་ཁའི་བྲོ་གཞས་རྩེད་སྲོལ་ཚོགས་ཆུང་རེ་ཡིས་ཐེངས་ཚར་རེ་མངགས་ཏེ་ལག་རྒྱག་ལག་འདོན་གྱི་ཐབས་ལ་བརྟེན་ནས་རུ་ཁག་གཉིས་སུ་བགོ་ཚར་རྗེས། གཞས་གང་དེའི་ཐོག་མའི་དབྱངས་རྟ་ཉན་པ་ལ་བརྟེན་ནས་གཞས་མིང་དང་ལེན་མཁན་གཉིས་སྔོན་ལ་སུས་བཤད་ཤེས་སོང་ན་རུ་ཁག་དེ་ལ་སྐར་མ་རེ་ཐོབ་པ་རེད། གཅིག་གཉིས་གསུམ། ཁམས་པ་སྡེ་དགེ་རེད། ཁམས་པ་སྡེ་དགེ། སྐུ་ཉིད། ཁྱེད་རང་མ་ཕེབས་བྱས་གར་ན་ག། ཨོ་ཁམས་པ་སྡེ་དགེ་ལྷུན་གྲུབ་ད་ཡོང་འཇོག་ས། ཨོ་ད་ཤོག་ད་ཤོག་ཁོ་ཚོ་ཟེར་གི་རེད། གླུ་གི་མིང་དེ། གླུ་ལེན་མི་སུ་ཡིན་ཟེར་ད་རེད། གླུ་དབྱངས་ཀྱི་མིང་དེ་ལ་ཨོ་ཁམས་པ་སྡེ་དགེ། ལེན་མི། ལེན་མི་པར་ཆེན་དབང་རྒྱལ་མ་རེད། དགེ་རྒན་ཟླ་དབྱངས་རེད། ཨོ་ངས་སུ་གཅིག་ར། རེད། སྐར་མ་1་རེད། ཅི་ལེན་ཤེས་ནི། གླུ་དབྱངས་ཀྱི་མིང་ལ་ལྷ་མོ་མེ་ཏོག་ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། སྐར་མ་5་ཚར་ལ། ཁྱེད་དེ་ཨ། སྐར་མ་5་ཚར་ལ། ངས་ཚོ་གཡོག་པོ་ཡིན། སྤྱིར་བཏང་རྒྱལ་མོ་ཚ་བ་རོང་གི་རིག་གནས་དང་ལོ་རྒྱུས་མང་པོ་ཁེངས་ཡོད་ཟིག་གི་དེ་འདྲ་གི་གླུ་དབྱངས་ཅིག་ར། ང་རང་ཡིན་ན་དེ་གླུ་དབྱངས་དེ་དགའ་པོ་ཡོད། དེ་ཡིན་དུས་དེ་གླུ་དབྱངས་དེ་གོ་མ་ཐག་ཏུ་ཤེས་སོང་། གླུ་དབྱངས་ཀྱི་མྱིང་ལ་རྒྱལ་མོ་ཚ་བ་རོང་རེད་ར། རེད་རེད་རེད། ད་དེ་རེད། ད་རེད་འདྲ་ད། ཨོ་ཐུགས་རྗེ་ཆེ། གླུ་དབྱངས་ཀྱི་མིང་ལ་རྒྱལ་རོང་སྟོད་གླུ། གླུ་དབྱངས་ལེན་མཁན་ང་རང་གི་ཆུང་མ་བསྟན་པ་དབང་མོ། ད་སྐར་མ་1་ཁྱེད་ཚོ་སྤྲད། སྐར་མ་1་ཁྱེད་ཚོ་སྤྲད། སྐར་མ་1། སྐར་མ་1། སྐར་མ་1་རག་དེ། ད་ཉན་གོ། འདི་ཉོ། ང་ད། མི་ཤེས། ཨའི་ཁུ་ལ་རེད། གོ་ཉོ་ཉོ་སྤྲོ་བ་ཡོད་དྲ། སྐད་ཆ་གུར་ད། རྒྱུ་ཆི་གུར་ད། ད་ག་ཡིན་ཚར་ཤག་ཝ། རེད། ལ་ག་དེ་རེད། ཉུང་ཤོས་ལེའོ་གི་ཉུང་ཤོས་ངུ་ན། གངས་ལྗོངས་མི་ལ། ཉུང་ཤོས་དང་། ནོར་བུ་བསམ་གྲུབ་ལགས། རེད་བ། རེད་རེད། ཡ་ཡ་ཡ། ད་དང་པོ་ཅིག་ལེན་ད་ཡ། ཚོ་ལེན་ད། རེད་ལེན་ད་ལེན་ད། ཁ་བ་མ་མ་འབབ་པའི་ཡུལ་དེ་རེད་ལ་རེད་བ། རེད་རེད་རེད། ཁྱོད་ཚོ་སྐར་མ་ད་ལྟ་ད་ཡོད་ར། སྐར་མ་2། ང་ཚོ་སྐར་མ་3། གསུམ་ཁ་ནས་གཉིས་མི་ཡོང་བ་ར། གསུམ། ད་ནས་སོང་། གཞུང་གི་སྐར་མ་4་ནས་སྐར་མ་ཁ་ཚ་བསྟན་པ་དབང་མོ་ངོ་དེ་ནས་ཁྱི་ཚོ་བྱིན་དང་ནོ། རེད་རེད། དེ་ནས། ཉེ་ཉེ་ཉེ་ཉེ། ཡ་ཡ་ཡ། སུ་རེད། མི་ཞིག་འདུག་ད། ཧ་ལོ། ལམ་པ་སོ་ཏྲ་ར། ལམ་ཉོ་ཧ་ལོ། ཨོ་སུ་ཏྲ་ཧ་ལོ། དེ་བསམ་དོན་གྲུབ། ཁྱོད་རེད། རེད་རེད། ད་ཚང་ཆེ་གོ། ད་ང་གཉིས་འགྲོ་ས། ད་ང་ངས་ལས་སོང་ཨ། ད་ཁྱོད་སྐར་མ། ཀླད་ཀོར་ཚར་ལྔ། ཨོ་ཀླད་ཀོར་ཚར་ལྔ། ང་ཀླད་ཀོར་ཚར་ལྔ་ཡིན། ངས་འདི་གཉིས་ཚུར་ལས་ཚུར་བྲིས་ཡོང་། ང་རང་ཁྱེད་བསམ་དོན་གྲུབ། མ་རེད། ད་ནི་དང་པོ་དང་པོ་ངས་མི་ཕ་ཟེ། ཉུང་སུ་ངུ་ན་ཟེ། བསམ་དོན་གྲུབ། ཁྱེད་བསམ་དོན་གྲུབ། ཨ་ནི་ཁྱེད་བསམ་དོན་གྲུབ། ང་རང་ཁྱེད་བསམ་དོན་གྲུབ། ང་རང་ཁྱེད་བསམ་དོན་གྲུབ། ཁྱེད་བསམ་དོན་གྲུབ་འཛམ་གླིང་ཞི་བདེ་རེད། ངུ་ཆེ། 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 ཨོ་ཡ་ཡ་ཡ། ངུ་ཆེ་བཤད་ངུ་ཆེ་བཤད་ངུ་ཆེ། ངུ་ཆེ་བཤད་དང་ཟེ། ཨོ་ཡ། བསམ་དོན་གྲུབ། ཉུང་ང་ཉུང་པོ་རེད་དེ། ཉུང་ང་ན་སུ་བཤད་ནས་འུ་ཆེ་བཤད། ངུ་ཆེ་ངུ་ཆེ། ད་ལྟ་འུ་ཚོ་ལེན་གྱི་གླུ་དེ་རྒན་བསྟན་འཛིན་ནོར་བུ་ཁས་དེ་གོ་ཁྱེད་ཅག་སང་ཆ་རྒྱལ་མ་ཡོང་གོ། ཨ་ཡོ། ད་ཀོ་ཐི། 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 སྐར་མ་ཕྱེད་ཀའི་རོགས་མ་ཐི་ད། ད་ཁྱོད་ང་རེད་ལ། རེད། གོང་གི་འགྲན་བསྡུར་དེ་བརྒྱུད་ནས་རྒན་དཔལ་ཆེན་དབང་རྒྱལ་གྱི་ཚོགས་པ་དེ་སྐར་མ་4་དང་རྒན་བདེ་སྐྱིད་ཚེ་རིང་གི་ཚོགས་པ་དེ་སྐར་མ་2་རེད། དེ་ཡིན་དུས་རྒན་བདེ་སྐྱིད་ཚེ་རིང་ཚང་མུ་མཐུད་ནས་ཤུགས་རྒྱོབ། ཤུགས་རྒྱོབ། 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 ཨ་ཙི་གོང་དུ་ཤུགས་རྒྱོབ། ཤུགས་རྒྱོབ་ལ། ད་ཚང་ཤུགས་རྒྱོབ་ཤོག་ཡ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 ། ངས་ལབ་ལོ་ཆུང་ཆུང་ལབ་ཙང་། ད་ལོ་ཆུང་ཆུང་ཚང་མ་ཨིན་ཡིག་འདྲ་པོ་ལབ་རེད། Yourself. Love now, love yourself. Love Justin Bieber. ལགས་སོ། དབྱིན་ཇི་ལ་ཡོང་ས་རེད། I didn't wanna write a song. 'Cause I didn't want anyone thinking I still care, I don't, but you still hit my phone up. ང་ཚོ་ལོ་ཆུང་དུ་དེ་འདྲ་ཡོད་རེད། གཉིས་དེ་འདྲ་ཅིག་ལ་ཤེས་པ་རེད། My mama don't like you and she likes everyone. And I never liked you and admit that I was wrong. And I've been so good at it, my job. Dancing in my room. Dancing in my room. འདི་གླུ་དབྱངས་ལེན་མི་དེ་མའེ་ཁལ་ཐའེ་སན་རེད། Dancing in my room. ཚིག་གི་ཚིག་གི་ལ་ཁི་གི། ཟླ་བཟང་ཟླ་བཟང་། རེད་ཟེར། ལ་ང་མེད་ཁམས། ཟླ་བཟང་། Apology. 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 མ་རེད་མ་རེད། མ་རེད་མ་རེད། གླུ་གི་མྱིང་Dancing in my room. ལ་བ་ཞིག་རྗེས་ཟེར། ད་ཤི་ནོ་ན་ཇི་ཨ་ཆོ་སྐར་མ། ཨོ་རེད། སྐར་མ་1་ཙམ་ཅིག་ཡོད། སྐར་མ་1་ཙམ་ཅིག་ཨོ་ཡ་ཡ། སྐར་མ་1་ཙམ་དེ། སྐར་མ་ཀླད་ཀོར་ཚ་ལྔ་མ་རེད་པས། མིང་མ་ཤེས་ན། སྐར་མ་3་རོགས་དེ། ད་ཁྱེད་ཆོ་སྐར་མ་དུ་ཡིན་ནི་རེད། སྐར་མ་3། ད་ཆ་ཚང་མ་ད་འུ་ཆ་གཅིག་ཡིན། གཅིག་རེད། ད་ཁྱེད་ཆོ་ར་བཞི་རེད། འུ་ཆོ་ར་བཞི་རེད། གསུམ་ཟེར་མ་རེད། གསུམ་རེད། ང་ཚོ་གསུམ། ཨ་མ་རེད་གོ། ཁྱེད་ཆོ་བཞི། ཁྱེད་ཆོ་བཞི། ང་ཆོ་ར་བཞི་རེད། ང་ཆོ་བཞི་རེད། ད་ས་འགྲོ། གླིང་གི་མྱིང་ཤེས་གི་ན། མྱིང་ཤེས་གི་ན། དང་པོ་མྱིང་ཤེས་རེད་ན་མྱིང་ཤེས། ངས་ལ་བསམ་བློ་བཏང་། དེ་དེ་གོ་ཨ་ངས་ཅི་ཉན། ཤེས་པ་དང་། མྱིང་ཤེས་མྱིང་ཤེས། ཚེ་དབང་ལྷ་མོ། ཨོ་ཚེ་དབང་ལྷ་མོ། གོ་རེད། ཚེ་དབང་ལྷ་མོ་གི་ལ། དེ་མྱིང་ཅི་ཟེར། ཚེ་དབང་ལྷ་མོ། ཕ་ཡུལ་དེ་ལ་རེད། ཕ་ཡུལ་དེ་ལ། ཕ་ཡུལ་བསྟོད་གླུ། གླུ་དབྱངས་ཀྱི་མྱིང་ལ། ཨོ། ད་དེ་ན་ཁྱེད་ཟེར་དོན་དེ་རེད། གླུ་དབྱངས་ཀྱི་མྱིང་ཤེས་སུ་མང་གི། དེ་ནས་གླུ་ལེན་ཤེས་སུ་མང་གི། དེ་ཙི་ལས་མ་རེད། ད་གཞས་བརྗེ་རྒྱུ་རེད། ཨ་ལ་ལྷ་མོ་སོ་སྒྲ་རེད། ཨ་ལ་ལྷ་མོ། ཨ་ལ་ལྷ་མོ་སོ་སྒྲ། ང་དང་ང་འདྲ་བའི་ཁོ་ཡི་ཁ་ནས་ཐོས་པའི་ཕུགས་བསམ་ཟེར་བ་ཞིག་གི་ཆེད་དུ་འབད་བརྩོན་བྱེད་བཞིན་པའི་ན་ད་ཚོ་ད་ནི་ལང་བའི་ལི་ཤིང་འདི་ནི་ཁྱོད་ཡ་ད་པ་སེ་འོང་རྒྱ་ལ་ཅི་གཏོང་དོ། ད་ངི་ལ་ང་མ་མམ་སི་སྐར་མ་མང་འགྲོ། ཡོད་མིན་ནི་རྟ་མགྲིན་ནོར་བུ་དེ་ཅི་གཏོང་། དབྱིན་ཡིག་གི། དེ་ཅི་གཏོང་ནོ། དབྱིན་ཡིག་གི་ལ་མང་ས་གཏོང་རོགས་རྒན་ལགས། ད་གོང་གི་འགྲན་བསྡུར་དེ་དག་གི་ཁྲོད་ནས། རྒན་དཔའ་ཆེན་དབང་རྒྱལ་གྱི་ཚོགས་པ་དེ་ལ་སྐར་མ་4་རེད། རྒན་བདེ་ཆེན་ཚེ་རིང་གི་ཚོགས་པ་ལ་སྐར་མ་5་རེད། རྒན་རྣམ་པ་ཤུགས་རྒྱོབ། ད་འདི་ཡིན་ན་རྒྱལ་ཕམ་གྱི་ཐག་གཅོད་བྱེད་ངོ་མ་རེད། ཆེས་མཐའ་མཇུག་གི་གླུ་དེ་རེད། ཚང་མས་ཤུགས་སྣོན། ད་རེས་དེ་ཁེ་ལེ་ཁེ་ལེ་རེད། ཕམ་ཕམ་རེད། ཨོ་རེད་རེད་རེད། ཨ་ཚ། ཨོ་ཡ། ད་རྒྱུག་དགོས་རེད་ཕ། ཤེས་ན་མ་ཤེས་ན། ཤེས་ན་མ་ཤེས་ན་རྒྱུག་དགོས་ས། རྒྱུག་རྒྱུག་རྒྱུག་ཚེ་རིང་རྣམ་གྲོལ། ཚེ་རིང་རྣམ་གྲོལ། རྣམ་གྲོལ་རོལ་མཚོ། ཁྱེད་ཀྱི་བཏང་ཤེས་ན་དེ་ལ་མ་སྤྲད། རེད་རེད་རེད། ད་ཅི་གཏོང་གཏོང་། ད་གཞས་ཚིག་བཏང་རེད་ར། གཞས་ཚིག་ཅིག་བཏང་ཤེས་ན་མ་སྤྲད། ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། དེ་ཅི་ཟེར་རེད། ཤུགས་རྒྱོབ། གཞས་ཚིག་བཏང་ད་ང་ཚོ་ཤེས་མ་རེད། ཡ་ད་ནི་ཁོ་གི་ས་ཡི་གོ་ལ་ང་ཚོ་ཚང་མའི་ཁྱིམ་གཞིས་རེད། དེ་ནས་མི་སེམས་ཅན་ཐམས་ཅད་ང་ཚོ་ཚང་མའི་གྲོགས་པོ་རེད། འཁོར་བ་ལ་འགྲོ་ཞིག་མ་གཏོགས་བྱམས་སྙིང་རྗེ་སེམས་ལ་སིམ། འཁོར་བ་ལ་འགྲོ་ཞིག་མ་གཏོགས་ལས་རྒྱུ་འབྲས་སེམས་ལ་སིམ། ཚེ་རིང་གནམ་ལ་ནི་འཁྲུངས། གོང་གི་འགྲན་བསྡུར་དེའི་ཁྲོད་ནས་ཚང་མ་ཡོང་བ་ལ་དེ་ནས་ཧ་ཅང་གི་རྩོད་པ་ཆེན་པོ་ཞིག་གི། དེ་འདྲ་ཞིག་ཡིན་དུས་ད་ཆེས་མཐའ་མཇུག་གི་གླུ་འདི་ཁྱེད་རྣམ་པ་ལ་གོ་སྐབས་གཅིག་པུ་དེ་སྤྲད་ལེ་ཡིན། ལགས་སེ། དེ་ཡིན་དུས་ཚང་མ་གིས་ཤུགས་རྒྱོབ། འདི་དེ་ནི་ཐག་ཆོད་ལེ་རེད། ཡ། རེད་རེད་རེད་རེད། ལན་ཡང་ཅིག་ཨོ་ཡ། ཁྱོད་གཉིས་རྒྱུགས། རྒྱུགས། ཡང་ཡང་ཡང་། ད་དེ་བཀག་འོང་མི་འདུག་མ་རེད་མ། ལྷོད་ལྷོད་ཅིག་ལྷོད་ལྷོད་ཅིག་ལྷོད་ལྷོད་ཅིག་ཨོ་ཏོ་ཏོ་ངས་ཤེས་ངས་ཤེས་གི་ཏོ། ཨ་རོ་ཁམས་པ། ཨ་རོ་ཁམས་པ། ཁམས་པ་ང་། ཨ་རོ་ལ་ཁམས་པ། ད་ང་ཚོ་གི་རྒྱལ་ཕམ་དེ་ཐག་ཆོད་སོང་། ད་ཡོང་གི་ཐོག་མ་གླུ་གི་མིང་དེ་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ལས་འགན་བྱང་བུ་བཙལ་རྒྱུ་གི་དུས་ཚོད་དེ་རེད། རེད། དེ་འདྲ་ཅིག་ཡིན་དུས་སྔོན་དུ་རྩེད་མོ་གི་ཁྲོད་ནས་རྒན་བདེ་སྐྱིད་ཚེ་རིང་གི་ཚོགས་པ་དེ་ཁེལ་སོང་ཟེར་རེད། ཁེལ་སོང་བའི་དབང་གིས་དུས་ཚོད་སྐར་མ་30་གི་རིང་ལ་ལས་འགན་བྱང་བུ་དེ་བཙལ་ཆོག་གི། རྒན་དཔའ་ཆེན་དབང་རྒྱལ་གི་ཚོགས་པ་དེ་ཅུང་ཕངས་སོང་བའི་དབང་གིས་སྐར་མ་15་མ་གཏོགས་བཙལ་རྒྱུ་གི་དུས་ཚོད་དེ་མང་གི། དེ་ཡིན་དུས་ད་ལྟ་ང་ཚོ་ལས་འགན་བྱང་བུ་བཙལ་རྒྱུ་དེ་འགོ་བརྩམས་པ་ཡིན། གླིང་ཁའི་ཇོ་རི་དང་ཁྲོམ་ཐང་བྱང་བུ་འཚོལ་བ། དུས་ཚོད་ངེས་གཏན་ནང་བོད་ཀྱི་ཤོག་བུ་དང་ཐང་ཀ་པར་འདེབས་སོགས་ཀྱི་ཉ་ལས་ཁང་དུ་བྱང་བུ་འཚོལ་དགོས། ཁང་པ་རེ་རེའི་ནང་དུ་བྱང་བུ་གཉིས་རེ་ཡོད། སྔོན་ལ་སྙན་སྐད་དེ་རྒྱལ་བ་ཡིན། རང་ཉིད་ཀྱི་དགོས་མཁོ་ལྟར་ཚོང་མི་གཞན་དང་བྱང་བུ་བརྗེ་ན་ཡང་ཆོག་ཡ་མ་ནི་མ་ནི་མ་ནི། སྒོ་རྒྱག་སྒོ་རྒྱག་སྒོ་རྒྱག་ཡེ། འདི། ཐོག་ས་གཉིས་བརྡབ་པ། ཐོག་ས་གཉིས་དང་ཁྱེད་གཉིས་ཤ་མ་ང་མཐོང་བ་ཡ། ཡ། སྐར་མ་13་ཐོག་ཡ། ཧོ། ཡ། ཁྱེད་གཉིས་མཐོང་བ་ང་གཉིས་མཐོང་གཉིས་ཁ་འདི་རྩ་རེད། ཡ་ད་འདི་ནས་རྩ་བ་ག་འདི་གི་ཞིག་ནང་བཅུག་ཨ་ར། ཁྱེད་བལྟས་ན་འདི་གི་ཞིག་ཅན་གོ་ན་འོ་ཅི་རེད། ཡོད་རྒྱུ་མ་རེད། དེ་ཁ་གི་འདི་གི་ས་མི་འཇོག་ག་ནས་འདི། འོ་འཇོག་རྒྱུ་མ་རེད་གོ་མི་འཇོག་གོ་བསམ་གི། འཇོག་ན་ར་ཐང་། ག་རེ་ཤོད་རྒྱུ་ཨ། ཤོད་རྒྱུ་ཤོད་རྒྱུ། ག་ན་ཡོད་ཤི། ད་ཅི་བཟོ། ད་ར་ཉེ་ས་ཅིར་མོ་ཀ་ཆི། སྐར་མ་15་ནང་ཁང་པ་གཅིག་ནང་མ་གཏོགས་ཉུལ་མི་ཐུབ་པ། ཡ་ད་ང་ཚོ་ཕུ་ནི་དགོང་དོ་རེད། དྲི་མ་ ལས་རླུང་མ་ཆེ། ང་ཚོ་ངལ་གསོ་རྒྱབ། རྒྱ་ཞིག་ཉན་འདྲ་ཆི་ཟེར་གོ་གི་ཆི་ཉན་འདྲ། ཉན་གོ་གི་ཉན་གོ་གི། སྤྲང་བོ་བདེ་སྐྱིད་ཚེ་རིང་ད་དུང་ལུག་ཤོད་རྒྱུ་རེད་བ། ཀྱེ་ཏེ། ངས་བདེན་ཞེན་སོ་སོ་མྱོང་འདུག་ང་ད་ཡ། བདེན་ཞེན་ད་གང་ཡིན་མ་རེད། ཡ་ཟོ། ང་ཚོ་ཕལ་ཆེར་སྐར་མ་ང་ཚོ་སྐར་མ་15་ཟེར་བ་ར། རེད་ཨོ་ཀོ། མ་རེད། ང་ཚོ་སྐར་མ་30་ར། རེད། 30་རེད། ད་ཤོད་རྒྱུ་ཨ། ག་ན་འོ་ས་ད་ཟོ། འདི་ཅི་སི་རེད། འདི་རེད། འདི་ཅི་སི་རེད། ཁྱོད་འདི་ཤོད་ད། འདི་ཡིན་སང་གི། ཁྱེད་མ་ཡིན་སང་། འདི་ཅི་སི་རེད། མ་ང་ཚང་། ག་འདི། འདི་རེད། རེད་ད་ལེ། རེད་ད་ལེ། དགའ་སྤྲོ་ལེན་གི་མ་ཟ། ད་ཡང་དེ་སྤྲང་མོ་སེམས་ཞིབ་མོ་འདྲ་རེད། དེ་ད་ལྟ་ང་ཚོ་དེ་ཤོག་དྲིལ་མང་པོ་ད་ཤོག་དྲིལ་མང་པོ་ནང་ནས་རེ་རེ་བཞིན་དེ་ཤོག་དྲིལ་གཅིག་ནང་ནས་རྙེད་སོང་། དེ་ནས་མང་པོ་ཉུལ། ད་ས་ཆ་ག་ལ་ཡིན་ན་ག་ལ་ཡིན་ན་སྤྲང་བོ་ཉུལ་དེ་དེ་མཐའ་དེ་ལ་རྙེད་བྱུང་ཨ། དེ་ནས་སེམས་པ་སྤྲང་བོ་དགའ་ཅི་བཟོ་གི་ལེན་འདྲ་མི་ཤེས་མི་ཅི་རེད་ད། དགའ་སྤྲོ་ལེན་ག་ཧ་ཧ་ཅི་རྙེད་དེ། ཅི་རྙེད་དེ། ད་ཅི་ཉོ། ད་ཅི་ཡོད་ས། ད་ཅི་ཡོད། ཁྱོད་འདེང་བ་ཡ། ཡ། ང་འདེང་ག་འགྲོ་ཨ། ཁུ་ཧོ་འདི་ཐུག་ན་ཧོ་གཞན་པ་མི་འདྲ་གི་ན། ཆི་ཟིག་ཁ་ལས་ནི་ན། འདི་འོ་ཤོག་གི་འགྱུར་གོ། འོ་ཤོག་འདི་ནི་ན་བྲིས་ཤོག་གི། ཨོ་ན་བྲིས་ཤོག་གི། འོ་ཤོག་གི་ཁྱོད་ཆུ། འདི་གི་ཐུག་དུས་ཅིག་འཇམ་པོ་རེད་ན། ག་གི་ཅིག་ཅིག་ཟེར་གོ་ན། སྒྲོལ་མ། ཐུག་དུས་ལོག་པ་ཁ་ཐུག་མི་འདྲ་རྒྱུ་ཟིག་རེད། མི་འདྲ་རྒྱུ་ཟིག་རེད། ལོག་པ་ཁ་ཐུག་ན་མི་འདྲ་རྒྱུ་ཟིག་རེད། ངོ་མ་རེད། ད་མི་ཆི་ཀ་འདི་ཁ་མ་ར། མི་ཁ་རེད། དེ་ནས་མེད་ན་ད་འདི་ནས་ཡོད་ནི་ནང་། ཤོག་ད་འདི་ཁ་ལས་ནི་ཡིན་གྱི་ར། ཨ་མ་ཤི། ཨ་མ་ཤི། གདོང་ནོ་ཡིན་གྱི་མ་རེད་པ། ཅིག་ཉོག་གི་དང་དང་འདི་ཁ་གི་ཅིག་འདུམ་ཟེར་གྱི་བ། འདུམ་ཡོད་པ། ཡོད་ཁ་ཟི་ད་ཡིན་ངི་མཉམ་ཆུང་ཐོག་རིག་མྱོང་ཨེ། ལི་ཨ་ལ་ཨ་ལ་ལ་མོ་ལི། ལི་ཐ་ལ་ཐ་ལ་ལ་མོ་ལི། བུ་ང་འདྲི་ང་ངོ་མ་ཤེས་ན། ང་སྒང་པ་བུ་ཅི་བུ་ཆུང་རེད། དེ་ལོ་དེ་སུ་ལོ་རེད་འོ། གོ་མྱོང་མྱོང་རེད་ད་དེ་ལོ་དེ། གཞས་གཞས་སྙན་པོ་ཆེ་མི་འདུག་སུས་བཤད་རེད། གཞས་སྙན་པོ་ཆེ་མི་འདུག་སྙན་པོ་ཆེ་པོ་བྲིས་ཡོད་རེད་ད། དེ་ཡིན། ཡ་རེད་ཕལ་ཆེར་ཡུལ་ཤུལ་ར་ཅིག་ཡིན་ས་ཡོད་ནང་ཆེན་ནི། ལས་ད་ལ་སྙན་པོ་ད་དེ་ལ། ངས་ངོ་ཤེས་མེད་གཞས་དེ་གཞས་དེ་གོ་མྱོང་ཆེ་མི་འདུག་མི་འདུག་བས། ངས་གོ་མྱོང་མྱོང་འདྲ་ཅིག་རེད། དེ་གཞས་བཏང་ཉིན་དེ་ལྷ་ས། ལྷ་ས་ནས་ཨ་འགྲོ་ས་འདམ་གཞུང་དུ་སུ་དེ་ནས་ཡིན་ས་རེད་ཧ་ལམ། རྟ་མགྲིན་ནོར་བུ་ཟེར་མེད་འགྲོ། སྙིང་ལ་རྟ་མགྲིན་ནོར་བུ་ཟེར། ཆའོ་ཉའོ་ཤི་ལ་དགའ་ཞིག་དའོ། ད་མང་གི་པ། ཧྲ་པ་ཧ་ངས་ཕ་ཆེ་གཉིས། སྐལ་བཟང་འདི་ང་དུས་ཆེན་ཅ་ལག་བཀྲམ་སྙིང་མ་ཤི། ཁོ་ན་ཡོད་ས་རེད། རྩ་ཁོང་གཉིས་འདི་ནས་འདི་རུ་གཅིག་ལྟ་མཁན་རྣམ་པ་གཅིག་སྟོན་ཡ་དང་རེད་ཡོང་མི་འདི། ཐུག་ན་རེ་ཡོད་ཁ་ཟེར་རོ་ཧུ། དེ་གང་ན་འོ་ཀི་ཨོ་འདི་ར། འདི་སྡེ་དགེ་པར་ཁང་། ཁྱེད་ནང་ཀ་ནང་གཉིས་འདི་འཇུ་རྒྱུ་ཡིན་ཞིག་གི་ས་ཆ་ཡོད་ཁ་རེད། འདི་ཞིག་སྟོན་ནས་ལྟོ་ཁུ་ཧུ་ཧུ་གི་འདི་གི། རྒྱུ། རྒྱུ་མི་གཅིག་གི་ཧོ་གཞན་པ། འོ་ཤོག་འོ་ཤོག་འོ་ཤོག་རེད། འདི་ར་སྡེ་དགེ་པར་ཁང་ག་འདི་ར་རེད། འདི་ར་རེད། འདི་ཁྱོད་འཛའ་གི། སྐོར་ཆོག་ཨ་ལེ་ད་ནི་རྩ། ཨོ་ནི་རྩ། རྩ། ཨོ་ཡ། རྩ་ན། རྩ་མ་རེད། རྩ་ཚར་རེད། རྩ་ཚར་དེ་མ་རེད་མ་རེད། ཨོ་འདི་ཆི་ཟིག་རེད། མ་ར། མྱིག་འདི་ནས་ཁི་ཆ་ཅིག་ཟིག་འཇོག་པ་དང་ཤོད་དང་རེད། རེད། ཟིག་ཟིག་གི་ཁི་ཆ་ཡོང་ན། དེ་ལས་དེ་འདི་ཟིག་འདི་འདི་བིག་ན། ཡ་འདི་བེད་གཏོང་ན་ཡ་འདི་ན་འཇོག་ཡ་ཡོང་ན་གཉིས་ཐོག་འཇོག་རེད། འདི་ནས་རྩ་ཡོད་མི་ཉན་གི་ད། དུས་ཚོད་དང་འགོར་དུས་ཚོད་དུས་ཚོད་འཇོག་རེད། མེད་གི་ཁོང་གཞན་པ་ཟིག་ན་སོང་ཁ་ཟིག་གོ་མེད་གི་འདིར་འདི་ན་བྱུང་། སྐར་མ་15་ནང་འདི་བདུན་དྲུག་ཡོད་ཟེར་ར་ཁོང་བུ། ཁ་རྩིས་ཞུས་ན་བདེ་རྒྱུ་ཟེར་རེད་ཧ་ཧ་ཧ། དེ་ཚར་རེད། ད་ཚར་རེད། ད་ཞག་ཟ་མ་ཟ་གི་འགྱོ་པས། དེ་གི་ལས་ཀ་ཅང་མེད་རེད། ད་ཁོང་ཚོ་གཅིག་མི་ཤི་གཉིས་མ་རེད། གཅིག་མ་གཏོགས་ཨེ། ཡ་འུ་ཚོ་ཚེ་ཚད་ཅིག་རྒྱག་སྐར་མ་15་ནང་ག་ཚོད་ཉལ་ཚར། སྐར་མ་15་ནང་ནས། གཉིས་ཉལ་རེ་རེད་ཡ། ང་ཚོ་མི་རེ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 ་ལབ་སུ་ཐིག་སོ་ད། གཉིས། ངས་དོན་གཅིག་ལས་གཉིས་མ། གཉིས་ཉལ་རེ་ཁོང་པ་གཅིག་དང་སྐར་མ་15་ནང་ཚང་མ་བླུག་ཐུབ་ར། ད་ང་གི་ཆེ་གེ་བཏང་གི་བཏང་བཏང་མི་དགོས་རོགས། ར་འུ་ཅིན་ཧ་གོ་ལེ། རྐང་གཅིག་གཉིས་མ་སོང་། ད་རུང་གཉིས་མི་ད། དེ་ད་རྒྱུག་ད་སྐྲག་མོ་མྱང་ཐེ་གོ་གི། ཨ་ཙི་ཨ་ཙི་ཨ་ཙི་ཙི། ད་སྐེ་མགོ་ནས་ཨ་བབས་དེ་སེར་བབས་དེ་ཁ་བ་ནང་ཕར་རྒྱུག་ད་རུང་གཉིས་མི་ད། གཉིས་མི་ད་ཨེ། ངས་ན་གཉིས་སེམས་དྲག་གོ་མི་ད་སེམས་དྲག་གོ་ངས་སྐེ་ལྷུང་ལྷུང་མི་འདུག་ར། གཅིག་གཉིས་མ་རེད་ཟེར་ན། གཅིག་གཉིས་མ་རེད། ད་དེ་ཁྱེད་ཁྱེད་འདོད་གོ་ནོར་གོ་རང་གི་སེམས་ནང་ན། རེད། ཁྱེད་ལ་ཨ་ཆེ་ད། ཁ་བ་ཉིད་ད། ཁྱེད་དོ་ཁེ་འདི་ཉིད་ལ། ཁ་བ་ཆེ་དེ་རེད། ད་ནི་ཅོ་རེད། ད་རུང་མོ། ད་རུང་ཅོ་རེད། འདི་ཚེ་ག་ཨོ། ཕ་ཆེ་འདི་འདྲའི་བཞག་ཡོད་ན་མཐོང་གི། ཨོ་ལི་ལི། ཨོ་ཡ། དེ་མི་ཤུ། ཆེ་འདྲའི་བཞག་ཡོད་མ་སེམས་པ། ཆེ་ལི་ལི་བཞག་ཡོད་ན། ཤུ་རྒྱ། ཤུ་པ་ཧ། ད་ཡག་ནང་ཤོག་ཟེར། ཡོད་གི་འདི་རེད། གང་མེད། ཅི་རེད་སོང་ནང་ན་མེད་པ། ཁྱེད་གཉིས་རྙེད་དེ། མེད་གི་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 མེད། དགའ་སྤྲོ་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། གླིང་ག་ གླིང་ག་ལ་རོལ། གླིང་ག་གཏོང་། གླིང་ག་གཏོང་། དེ་གཉིས་ཟེར་ད། རེད། ད་ཉན་དང་ད། ཁམས་པ་ཡས་མས་འགྲོ་གི་རེད། ད་འགྲོ། རེད། ཡ། ཡ། དེ་ཚོ་དང་ཁུར་དེ་ཁུར་ས་ཁུར། ད་ཕལ་ཆེར་སྐར་མ་15་རེ་བཤད་དེ་པར། རེད་ཡ། ཆུ་ཚོད་ཡོད་པས། ཆུ་ཚོད། སྐར་མ་15་ཁ་ཅིག་མ་བལྟས་དང་ནར་ལ། སྐར་མ་40་རེད། ཨ་ཙི་མི་ཙི། ཉི་མ་ད་ཅི་ཉི་མ་ཁ་ཡོད་ད་སོང་ཤིང་གི་བཀག་དང་ད། ད་མ་ཐོན་ནི་དོན་སོང་ཉི་ལམ་ཟེར། ངས་ནང་ཧོ་ཤིང་གི་ལོ་ཡ་ས་རེད་འདི། གཉིས་ཡོད་ས་མ་རེད་འདི་ཚོ། སྐར་མ་15་ཐོན་ཐལ། ད་སང་རྒན་མོ་རྒན་ གཉིས་མ་ཐེ་ཡང་། ང་ཚོ་ཅོ་ཅོ་གཉིས་མ་སོང་། གང་ཅི་གཉིས་མ་སོང་། ཁེ་ད་ཅི་གཉིས་མ་སོང་། ཁྱི་ཁོ་རང་ལ་ཅི་ཅོ་ཡོད་མི་དེ། གཉིས་ཡ་གཉིས་ཤ། ངོ་མ་གཉིས་མ་སོང་། འོ་ན་ཨ་ཤོ་ནང་རྩ་བ་སོང་ན་ཤོག་རྒྱུ་རུ་མོ་མ་ཉན་ན། རྩ་ཆོག་ཆོག་སྐར་མ་15་ཐོན་ཐལ། དཔའ་ཆེན་འོ་ཇག་ཚོགས་པ་དེ་ཉུལ་ས་འགྲོ་རན་ལ་རེད། འགྲོ་ཨ། ཚོ་འགྲོ་འགྲོ། ཁོ་ཚོ་སྔོན་རེ་འགྲོ་ད། ཟ་ཟ་ཆ། ཨེ་ཨ་རུ་ཆོ་འདི་འདི་ན་ཡོད་ཀྱི་རུ་བ་ཁྱི་ཆེ་ལ་ནི་སུ་བ་ནི་དྲ། ཨོ་མོ། གཉིས་ཐོག་ཁྱོད་ཚོ་ཁུ་ཏོ་རེད་ད་ཁོ་ག་རེད། ལེ་ལ་ཐོག་ལ་འགྲོ་རེད། ང་ཚོ་གང་འགྲོ་གས། ཐོག་ལ་འགྲོ། ཐོག་ལ། ང་ཚོ་གང་འགྲོ། ཁོ་ཚོ་བསྡད་བསྡད་རེད། འདི་མ་རེད། འདི་མ་རེད། འགྲོ་ས་ནས་ཁ། འདི་གི་ནང་ཟིན་ན་ད་ཡོད་ཀྱི་མ་རེད་གོ། གང་འདི་ནས་འགྲོ་མེད། འདི་གོ། འདི་གི་ནང་ཟིན་ན་ད་ཡོད་ཀྱི་མ་རེད་གོ། མེ་ཁ་མེ་ཁ་གང་ཚེ་ང་ལ་ཁོང་ཐོང་འགྱོ་གོ། རང་གཟུགས་པོ་གང་ཡོད་པས། སྐྱག་རྫུན་མ་བྱེད་ཤིག་ང་ཚོ་ལག་ལ་ཡོད། ངས་གཅིག་རྙེད་དང་། མ་རེད་འདི་དྲི་བ་དྲི་བ་དྲི་བ། རྒན་ལགས་གཟུགས་པོ་གང་ཡོད་མ་རེད་པ། སྐྱག་རྫུན་མ་བྱེད་ལ། ཡོད་མ་རེད་པས། རྒན་ལགས་ཀྱིས་མཐོང་ཡོད་རེད་ཤིང་ག་པར་སྦས་སོང་། རྒན་ལགས་ལ་ཡོད་པས། བྱང་བུ་དེ་རྒན་ལགས་ཡོད་པས། མེད་པས། ཡོད་ན་ང་སྤྲད་འོར་ད། ཡོད་པས་རྒན་ལགས་གཟུགས་པོ་མེད་པས། ཡག་པོ་ཞེ་པོ་འཚོལ་བའི་ཁུལ་ཡིན་དེ་ལས་གཅིག་ཀྱང་རྙེད་མ་སོང་། འདི་འདི་མིན་ན། དེ་བྲོ་བ་འདི་ཤི་ཏ་ལེན་ད་རང་གི་ཉུལ་ལེ། ཨེ་དབང་ཆེན་དབང་ཆེན། ཨའོ། ངས་ཞུ་ངས། མ་རེད་འདི་འདི་བྲོ་བ་རེད་ཟེར་འདི་ནི། བྲོ་བ་ཨོ། འགྲིག་སོང་ན་ཞུ་ཁོ་ན་ཡིན་ནོ། བྲོ་བ་འདི་ལེན་ད་རང་གི་རྩ་ལེ། བྲོ་བ་ཨེ། ཨོ་ཡ། ཡ་ད་དགེ་ཆུ་རྫི་ཤོག་ངས་རྫི་ཅི་ད། ད་སྡེ་དགེ་གི་ས་གཞི་སུ་ཆེས་དར་ཁྱབ་ཆེ་བའི་བོད་ཀྱི་ཐང་ག་རི་མོའི་ལུགས་དེ་གང་རེད་ཟེར། ད་འོ་ལ་གདམ་ཁ་ཞིག་ཡོད། ཀ་འདྲ་ཟེར་ན་ཀརྨ་སྒར་བྲིས། ཁ་འདྲ་ཟེར་ན་ཤེའུ་སྒང་། ག་འདྲ་ཟེར་ན་སྨན་ཐང་དང་། དེ་ང་འདྲ་ཟེར་ན་མཆིམས་བཙུན། ད་དེ་བཞི་པོ་ནང་དྲི་བ་གང་འདུག་ཀརྨ་སྒར་བྲིས་གདམ་འདུག་ཀརྨ་སྒར་བྲིས་ཀྱི་ལོ། ཀརྨ་སྒར་བྲིས། ཨོ། གདམ་ལེ། ཡིན། རེད། ཨོ་ཡ་ད་ད་གཞན་པའི་འགྲོ། ཡིན་ན་ད་དུང་ཅི་ཡོད་རེད། ད་དུང་ཅི་ཡོད་རེད། ཧའི། ཡ་ནི་ཕིང་ཕ་ཧ་ཆེ། ཁྱོད་ཚོ་ས་མེད་ལེ། འདུག་ཨ་ལས་ཀ་ལས་མི་ཚང་ལ་ཡོད་རེད་ཟེར། མེད་ངོ་མ་མེད། ལགས་སོ། ཨོ་ཨོ། ང་མེད་ག་མེད་ག་ཁ་ང་མེད་ག་ཁ་ཨོ་འདྲ་ཡོད་རེད། ཉལ་ཐ་ཆེ། ཤི་ལྟ་ནས། ཉལ་ཐ་ཉལ་ཐ། ཁིར་ཉལ་ཐ། ཉལ་ཐ་གང་ནས་ཉལ། གང་ནས་ཉལ། གང་ནས་ཉལ། ཏམ་ཉལ། ཤི་ལྟ་ནས། ངོ་མ་ལ། ཏམ་ཉལ། ཏམ་ཉལ། ཨ་ད་འཇོག་འཇོག་འཇོག་ཉལ་ཏང་ང་ཉལ། དགེ་རྒན་བཀའ་དྲིན་ཆེ་གོ། ཉལ་ཏང་ཟ། བཀའ་དྲིན་ཆེ་དགེ་རྒན། བཀའ་དྲིན་ཆེ། ཁྱོད་ཉལ་ཏང་། ང་ཉལ་ནམ། ཡང་ན་ཤར་ཤར་ཤར་དང་ཤར་དང་ཤར་དང་ཤར། ད་བཟང་ཉལ་དེ་ནས། མར་ཟང་གི། ཨ་ཁ། ལག་མི། ཁོ་ཚོ་ཅི་ཉལ་གི་ཅི། ཉལ་རེ་རེ་ཉལ། ད་ཡོད་མ་རེད། ཉལ། གློ་ཁུག་ནང་མར་ས་ལ་ཟ་ཟེར། ཅི་ལྟ་ ད་གཞན་ངས་དེ་ནི་གཅིག་ཏོག་ལ་མེད་འགྲོ་བསམ་གི། ཅི་ལྟ་ནས། ང་ཚོ་དེ་ཨ་ཡོད་བསམ་གི། ཁྱོད་ལ་ཡོད་ཡོད་ལ་ཨ། ངོ་མ་ཡོད་ཨ། ང་འདི་པ། ཁ་ན། ད་ཧྲ་ག། རྩམ་པ་ཡིན་ས་རེད། རྩམ་པ། འདི་ཐང་ཁ་འདི་ཕར་ལ་བཞག་དགོས་ན། ཅུང་ཡོད། མེ་ཁ་ཁ་རེད་འདི་ད་ན། ད་ཡང་། ཨ་ན་ཤོག་ད། ཨ་ན་ཤོག་འདི་ན་ག་གང་གང་ཡིན་གང་ཡིན། ག་ཡོད་ག་ཆ་ཡོད། ཁྱོད་ཏག་ཏག་ཆ། དེ་དེ་མེ་གང་ཚེ་ཚེ་ཚེ་དེ་མེ། མར་ཏིང་ངོ་ངོ་ན་ཡོད་ག་ཅི་མ། ཅི་མ། ཉན་མི་འགི་ཉན་མི་འགི། ད་ཉན་ཨ། དེ་ན་ཅིག་མེད། གཉིས་གཉིས་ཚར་རེད། ད་ནང་གི་གཙོ་བོ་ནང་རེད། དེ་གཉིས་ཚར་དེ་ནས་འོ་མ་ཤོག་ཚར་རེད། ད་ཕལ་ཆེར་ང་ཚོ་རྒྱལ་ཁ་ཐོབ་ཚར་རེད། དེ་ཚོ་བཟོ་ཉན་མ་ཨ། རེད། ཁང་བ་ཀ་ཚ་ར། ད་ནི་ཁང་བ་ཅི་རུ་ས་དེ་ནང་། གསུམ་པ་རེད། པར་དེ་འདྲ་རྒྱབ་ལ་ནི་ཡོད་ཀྱི་མ་རེད། ཉལ་སྟངས། ཉལ་སྟངས། ང་ཉལ་སོང་མོ། ཁང་གཞན་པ་ནང་འགྱོ་རེད། འདི། སྡེ་དགེ་པར་ཁང་གི་བོད་ཀྱི་ཤོག་ཁུ་པར་དེ་ལར་རྩ་དེ་ནི། འདི། ད་ཡི་པར་ཤོང་ས་རེད་ད་ལེ། ཨོ་རེད། ད་ཡི་ནང་བཀྲ་མོ་ཉོ་ཀ་ས་མི་ན་ནི། འདུག་ནང་སྣང་མེད་པ། ཁྱེད་ནང་འདི་ཆ་འདྲ་ད་སི་ཡོད་ཀྱི་མ་རེད། ཁུར་ལ་ངོ་ནང་མེད་པ། ང་ཚོ་ཁ་ཐུག་ཐོག་ཁ་འགྲོ། ཐོག་ཁ་ལ་རེ་བ་རྗེས་སུ་ཆེད་དུ་དགོས། ཅི་ཆེ་འདང་རྒྱག་ན་གང་ན་ཡོད་ཀྱི་རེད། ད་ངས་གཅིག་བཙལ་དགོས་གི། འདི་གི་བར་ན་ཡོད་ཀྱི་རེད། ཡོད་ཀྱི་མ་རེད། ཧོ། ཨའོ་ཨའོ། ཨེ། ཨ་ན་དན། ད་ནང་ན་ཁེར་སི་ནས། ད་ང་ཚོ་སྐད་ཚར་ནས། ཨ། ཁུར་ཟེར་གོ་ད། ད་ང་ཚོ་ཁ་མ་གྲགས། ཁུར་ཟེར། ད་ང་ཚོ་ཕ་ཞིག་སྐད་ཚར་རེད། རེད། ད་གཅིག་གམ་ན། བརྒྱད་ཡོད་རེད། གཉིས། མི་གི་གཟུགས་པོ་ལ་ཡོད་རེད། དྲུག་ཟེར་གོ། བརྒྱད། དྲུག་ཟེར་གོ། དྲུག་ཟེར་རེད། ཐ་ཐ་ན་བརྒྱད་ཡོད་རེད་ཟེར་ཐེ། ཨོ་གཉིས་གཉིས་ད་འདྲ་འདི་རེད། དེ་བཞིན་གྱི་རེད། རེད་རེད་རེད། འདྲ་འདི་ཞིག་ཁུར་ཟེར། རེད། ད་འོ་ཅི་ཉུ་ལེ་དགའ་མ་གཏོགས། ད་ནི་ཉུ་འགྲོ་རེད། རེད། ཨ་ཡེ་ཅི་ཉུ་ལེ་དགའ། ང་ཚོ་སྤྲང་བོ་མེད་སོ་འདུག་ཅི། ཅི་ཉན་ན་རེད་དེ་འགའ། ཁོ་ཚོ་གི་གཞས་ཉན་འགྲོ་ན་དེ་ན་སྐྱིད་པ་རེད་འགྲོ་རུང་། ཡེ། ཁོ་ཚོ་ཕོ་བཏང་གི་རེད། ཨ་རོ་ཚོ་མགྱོགས་པ་འུ་ཚོ་ཐོག་ལ་འགྲོ། ཁོ་ཚོ་ན་ཉུང་འདུག་ངེས་ས་མ་རེད། ཨེ་ཤོ་ལེ་ན་འགྱོ་རིང་འདི་ནས་ཁི་ཆི་ཡིར་ཟ་ག་བཙལ་ཤོག་ན་ཧ་ཆི་ཡོད་ཀྱི་མ་རེད། ཡ། ཨ་ལེ་འགི། ཤོག་ཤེས་འདི་ལ་ལྟོས་ཡ་དེ། ངས་ལྡང་གི། འགི་ལེ། ཉེ་ད། དང་ཉན་དང་། ཉན་དང་ཉན་དང་། གྱོང་པོ་ཆེ་གྱོང་པོ་ཆེ། བདེ་སྐྱིད་ཚེ་རིང་། ག་ཚད་ཉན་ཞུ་ཆུ་ཚོད། ང་ཚོ་ཆུ་ཚོད་ད་ཚོད་ཉན་ཏེ། ངེད་ཚོ་བཞི། བཞི། ད་བྱས་ན་ཡོད་ན་ཝེ། བཞི་གཉིས་ནས་ཨ་ནི་ང་ཚོ་གསུམ་གཉིས་སུ་ད་རྫོགས་མ་རེད་པས། བཞི་གཉིས་དེ། སེམས་དེ་གསུམ་གཉིས་ཞུ་གསུམ། ང་ཚོ་གསུམ་རེད་བ། ཁྱོད་ཚོ་བཞི་རེད་བ། ཡ་གཅིག་བསྟན་དང་ཀ་ར་གཅིག་དེ་ག་ན་ཡིན་ཨ་ན་གཅིག་གཉིས་གསུམ་བྱས། དེ་ཚོ་ཟེར་ལ་གཉིས་གཉིས། ང་ཚོ་ཉལ་ག་ར་ཐལ། ཁྱོད། ང་ཚོ་ང་ཁུར་ཟེར། ང་ཚོ་མྱི་རེ་ལ་རེ་རེ་ཡོད་པས། མྱི་རེ་རེ། ཨོ། མི་རེ་ལ་རེ་རེ། ཨོ་ཡ། བཞི། དངོས་གནས་དུ། པ་ལོ་རྒྱབ་དེ་ནས། དྲུག་ཡོད་མ་རེད། དྲུག་མི་བརྩི་མ་རེད་ཟེར་བདུན་ག་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ན་ལས་ལག་པ་ན་ལ། དེ་རྫུན་མ་རེད་ག། རྒན་ལགས་སྐྱིད་པོ་ཆགས་སོང་། དེ་དེ་གྲོགས་དེ་ཅི་ར་ཅི། ཨོ་ཟེར་ཨོ། ད་ངོ་མ་བི་ལ་རེད་ར། ཨེ་ཡ་ཁྲེ་ཁྲེ་རྫུན་མ་རེད། ཨེ་རེད་ཁེ་རེ་ད་ངོ་མ་རེད། འོ་ལེ་ད་དགའ་སྤྲོའི་གླིང་ག་སྐབས་བཞི་པ་གི་ཚང་མ་ལ་ད་ངའི་དབང་ཆ་སྣ་ཚོགས་ངའི་ལ་འུ་ཟེར་ད། ཡེ་ཕ་ད་པོ་ཇི། འོ་ལེ། ད་དེ་དེ། ད་བྱས་ན་ད་གིན་དྲུག་ལས་ཡོད་མ་ད་དྲུག་དྲུག་བྱས་བདུན་གི་ད་ཡོད་ལེ་རེད། ད་ང་ཚོ་བདུན་ཡོད་རེད། ད་འདི་འདྲ་ཞིག་རེད་ལགས། ང་ཚོ་བསྡོམས་པས་ལས་འགན་བྱང་བུ་8་ཐམ་པ་ཡོད་རེད། བརྒྱད་ཀྱི་ནང་ནས་ང་ཚོ་ཁང་པ་གསུམ་གྱི་ནང་ལ་གཉིས་རེ་གཉིས་རེ་བཟོ་དུས་བསྡོམས་པས་དྲུག་ཡོད་ལེ་རེད། འདི་དྲུག་དེ་ཁྱེད་རྣམ་པས་ཚང་མ་རྙེད་ཚར་ལེ་རེད། ད་མ་འོངས་པ་ད་རུང་ལས་འགན་བྱང་བུ་གཉིས་བཙལ་རྒྱུ་རེད། དེ་ཡིན་ན་ད་རུང་མུ་མཐུད་ནས་རྩེད་མོ་ཅིག་རྩེ་ནས་དེ་འདྲ་བྱས་ནས་ཉོ་རྒྱུ་རེད། རེད་རེད། རྩེད་མོ་ཅི་རྩེ་གི་རེད། ད་རྩེ་ས་འགྲོ་ཚར་དུས་དེ་ནས་ཤེས་ལེ་རེད་རྩེད་མོ་ཅི་ཡིན། ཡ་ཡ། ཨོ་ཡ། ཡ་ཚང་མ་ཤོག་ཅོག་ཤོག་ཅོག་གཅིག་གཉིས་གསུམ། ཤོག་ཅོག་ད་ང་ཚོ་ཚོགས་པ་རེ་གི་དེ་ནས་མི་རེ་རེ་བདམས་ནས་དེ་ནས་མི་རེ་རེ་ཁ་སོ་དཔང་ཤོག་འགྲན་དགོས་ལེ་རེད་ད། དཔང་ཤོག་ཨོ་ཡ། བཞི་དེ་འགྲན་གི་རེད་དང་གཅིག་རེ་གཅིག་རེ་འགྲན་ཆོག་མི་རེ་རེ་ཁ་སོ་འགྲན་དགོས་ལེ་རེད། རེ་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 ས་བཞི་དེ་འགྲན་གི་ལེ་ར། ཨོ་ཡ། ཡ། ཚང་མ་གོ་གི། ང་བསྟན་འཛིན་ལྷ་མོ་དེ་ག་ཡིན། ཨོ་ཡ། ཁོ་བསྟན་འཛིན་ལྷ་མོ། གཅིག་གཅིག་འདི་ཅི་ཚང་། དེ་ག་ག་ག་ད་སང་། རེད། ཡ་ད་ང་ཚོ་གི་འགྲན་བསྡུར་དེ་འགོ་བརྩམས་ཀྱི་ཡིན། ཐོག་མ་སུ་སུ་ཡོང་ལེ། ད་སང་དང་པོ་ཡིན། ཡེ་ང་དང་པོ་ཡིན། ད་བྱས་ན་ང་ཚོ། ཡ་འདི་ཐོ་ཡི་དང་། བྱེད་དགོས་མགོ་མ་མགོ་མ་དྲག་དྲག་ཟེར་ཨ། ཡ་ཡ། ད་མ་ཡ་ལས་འདི་བྱེད་འདུག་ཤུགས་ལས་བལྟས་འདུག་ཅོག་ཤུགས་ལས་ད་རག་ཟེར་ག་བྱས་ན། ཨོ་ཡ། ཡ། ཚང་མ་ཡག་པོ་བཟོ། གཅིག་གཉིས་གསུམ་འགོ་བརྩམས། ཤུགས་རྒྱོབ། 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 ངོ་མ་ཁེ་བ་ཀ། ད་ངེད་ཚོ་ས་ཆ་ནས་བསྡད་གི་བསྡད་ཡོང་། ང་འགྲོ་དང་། ཡ། ང་འགྲོ། ཡ། ང་ལ་ཡིན། ཡ། ང་ལ་ཡིན། ཁྱོད་ན་ཤོག་ཨ། དེ་རིང་ང་ཚོ་ཡང་ན་འགྲོ་གི་རོ། ལག་པ་ཆ་རེ། ངས་ཁྱེད་སྐྱོ་ཨའོ་ལག་པ། རྒན་ལགས་ཤུགས་ཆ་ཚང་མ་རྒྱོབ་ལ། ཡ་ཡ་ཡ། ཆག་ཟིན་ན། སུམ་ཆ་གཅིག་མ་གཏོགས་རྒྱོབ་མེད། སུམ་ཆ་གཅིག་ཨོ། ཡ། ཨོ་ཡ། ཨོ་ཡ། གཅིག་གཉིས་གསུམ་འགོ་ཚུགས། ད་ང་ཚོ་གཉིས་ཕངས་སྟེ། ད་ང་ཚོ་ཚབ་རེད། གཉིས་ཤོར་སོང་བ། ད་ང་ཡོད་མ་ཡོད་ཞིག་མ་ད་རེད། ཡ། ང་ཚོ་བསྟན་འཛིན་འོང་བས། བསྟན་འཛིན་ལྷ་མོ་ཡིན་ན། བསྟན་འཛིན་ལྷ་མོ། ང་ཚོ་ཨ་ཅེ་ལྷ་མོ། བསྟན་འཛིན་ལྷ་མོ། ཟ་ཟ་ཅིག་ཤོག་ཨ། ཨོ་ཡ། གྲ་སྒྲིག་བྱས་ཚར་ལེ་ཡིན། ཡ། ཨོ་ཡ། གཅིག་གཉིས་གསུམ་འགོ་ཚུགས། ཤུགས་རྒྱོབ། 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 བསྟན་འཛིན་ལྷ་མོ་ཤུགས་རྒྱོབ། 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 ཤུགས་རྒྱོབ། ཤུགས་རྒྱོབ། ད་ཐོབ་ཚར་རེད། ད་ངས་ཚོ་ཁེལ་ས། ད་ང་ཚོ་རྩེ་རུ་བས་ད་རྩེ་མ་རྩེ་འདུག་བས། རྩེ་མ་རྩེ་ཡོད་མ་རེད། ད་རྩེ་མ་རྩེ་ཡོད་མ་རེད། ཨོ་ཡ། ད་རྩེ་མ་རྩེ་ཡོད་མ་རེད། རྩེ་མ་རྩེ་ཡོད་མ་རེད་ད། ད་རྩེ་མ་རྩེ་ཡོད་མ་རེད། ཨོ་ཡ། ད་ང་ཚོ་འགྲན་བསྡུར་དག་གི་མཇུག་འབྲས་དེ་ང་ཚོ་ཚང་མས་ཤེས་ས་ད་དེ་རེད། དེ་ནས་སོ་སོ་རྒན་པ་ཁེ་ཐིག་གོ། དབང་རྒྱལ་ཚང་ཁེ་སོང་ཟེར་རེད་ལེ། སོ་སོ་ཁེ་ཐིག་གོ་ཨ་རོ་ཚོ། དེ་འདྲ་འདྲ་བྱས་དུས་ད་ལས་འགན་བྱང་བུ་གཉིས་དེ་ཁོང་ཚང་ལ་ཐོབ་པ་རེད། ལགས་སེ། ཡ། འདི་ན་སུ་ཡོང་ལ་ལེན། རྫིག་ཤོས་དེ་ད་ཞིག་ནས་བ། གཙོ་བོ་དེ་ང་ཚོ་ལོ་ན་ཆུང་བ་ཐམས་ཅད་ཀྱི་ལོ་རྒས་པ་ཐམས་ཅད་བརྩི་བཀུར་བྱས་ནས་ང་ཚོ་ བརྩི་བཀུར་ཆེད་དུ་ཡིན། ཡ་ཞུ། དེ་ལྟ་དགོས། ཨོ་ཡ། འུ་ཚོ་གཞན་པ་ད་རེ་གཉིས་ཡོད་རེད་པ། གཅིག་པོ་གཉིས། ད་ཁྱོད་ཚོ་ད་ཡོད་རེད། བཞི་ཡོད་རེད། ཁྱོད་ཚོ་བཞི་ཡོད་རེད། གཅིག་པ་རེད་ཚར། བཞི་བཞི། གཅིག་འུ་ཚོ་འདི་འདུག་རེད་འདུག་ག་འོ་མི་འདུག་འོ་ད། གཅིག་སྔོན་པོ་རེད་འགི་ལེ། ནང་དེ་ཕལ་ཆེར་འདྲ་ས་མ་རེད་ཡ། ཁྱོད་རང་དང་པོ་འདི་ནང་དེ་ཡ་ཡ། ཅི་རེད་འགི་གཅིག་དུས་ད། གླིང་ཁའི་ཇོ་རི་བྱུང་བ། ཉིན་དེའི་སྐུ་མགྲོན་དག་སྔ་མོ་ནས་གཉིད་དཀྲོག་དགོས་པ་མ་ཟད། རུ་ཁག་གཞན་པའི་ལས་འགན་གྱི་ནང་དོན་གཏན་འཁེལ་བྱ་ཆོག་ལ། ཉིན་དེའི་མི་སྣ་གཙོ་བོའི་ལས་འགན་ཡང་འཁུར་དགོས། འདི་ལ་བཤད་དབང་ཐེངས་གཅིག་ལས་མེད་ལ། གསང་བའི་ལས་འགན་སྒྲུབ་དུས་ད་གཟོད་བཤད་ཆོག་དེ་དེ་འདྲའི་ནུས་པ་ཡོད་ཟེར་ལེ། དེ་འདྲ་ནུས་པ་ཡོད་ཟེར་ཡོད་ཟེར། ད་ཁྱོད་དེ་ཚོ་ངས་འདི་ནུས་པ་ཅན་གི་ཞིག་ད། དེ་ཇོ་རི་རེད་འགི་ལེ། གླིང་ཁའི་ཁྲོམ་ཐང་གི་བྱུང་བ། ཁྲོམ་ཐང་བྱུང་བ་ཐང་མཁན་དེས་གསང་བའི་ལས་འགན་འགྲུབ་ཚར་རྗེས་རོལ་རྩེད་ཀྱི་འཕྲལ་དུ་དམིགས་བསལ་དབང་ཆ་བེད་སྤྱོད་བྱ་ཆོག་ཁྲོམ་ཐང་ཧ་གོ་དེ་ལེ། ད་ང་ཕམ་སོང་ན་ཁྲོམ་ཐང་གཏོང་མཁན་ཡི་ཆོག་ལེ། རེད་ཆོག་རེད། རེད་རེད། ཕམ་སོང་ན་ཁེ་ཐི་བཟོ་ཆོག་ལེ་བས། ཕལ་ཆེར་ཕལ་ཆེར་དེ་འདྲ་རེད། རེད། ད་འུ་ཚོ་དེ་རིང་འདྲ་ཞིག་ནི་བྱུང་བུ་བརྒྱད་བརྩི་གི་རེད་ཟེར། ཁྱོད་ཚོ་བཞི། ངས་ཚང་གི་མཐའ་མ་ཤུགས་ཚད་ནས་གཉིས་ཆེ་བཞི་རེད། དེ་ལ་ད་ལྟ་བཀྲ་ཤིས་པའི་སྒོ་ནས་མཇུག་སྒྲིལ་ཚར་ལེ་རེད་གོ། རེད། ཨ་ནི་དེ་རིང་གི་ལས་ཀ་དེ་དེ་ནས་བཞག་རོགས། རེད། དགའ་སྤྲོའི་གླིང་ཁ་སྐབས་བཞི་པ། ང་ཚོས་མཉམ་དུ་གླིང་ཁ་གཏོང་། ད་དང་པོ་འུ་གཉིས་ཇ་གཅིག་འཐུང་ཨ། ཨོ་ཡ་ཡ་ཡ། ཡི་ག་དགའ་ཕུར་ནང་ལ། ཨོ་ཡ་ཡ། འོ་ཇ་གཅིག་འཐུང་། ཨོ་ཡ། བཀའ་དྲིན་ཆེ། ནས། དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་གསར་གཏོད་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལག་ལྷག་བྱས། ཞོགས་ཀས་སྔ་པོ་ནས་ཡར་ལངས་བྱས། ཨ་ཁུ་ཉི་མའི་མདུན་ལ་ལངས་ཏེ། གྲོ་སོབ་སོབ་ཚ་རོང་རོང་སྐྱིད་པོ་བྱས་ཏེ་རྙོག་དྲ་གང་མེད། ཕ་གི་ང་ཚོའི་ཨ་ཁུ་ཉི་མ། སྤྲིན་པས་བཀབ་མ་ཐུབ་པའི་ཉི་མ། མི་ཚང་མའི་སེམས་དྲོ་པོ་བཟོས་པའི་ཉི་མ། ཧེ་ཨ་ཁུ་ཉི་མ་གསེར་གྱི་ཉི་མ། སྤྲིན་པ་སྤྲིན་པ་ཕར་རྒྱུགས་དང་། ཉི་མ་ཉི་མ་ཚུར་ཤོག་དང་། ཆུང་དུས་ནས་གླུ་འདི་བཏང་བྱས། ངས་སྐྱིད་པོ་བྱས་ཏེ་ཉི་མ་སྤྲོད་དེ། ཨ་ཁུ་ཉི་མ་ལེགས་སོ་ལེགས། གསེར་གྱི་ཉི་མ། དངུལ་གྱི་ཉི་མ། ཉི་མ་གཅིག་ལས་དྲོ་བ་དྲོ། སྤྲིན་པའི་སྒོ་མོ་ཕྱེ། གདོང་ཁ་ལ་ཉི་མའི་འོད་ཚ་སོ་སོ་རྒྱབ། ཚིག་དྲག་ན་སྤྱང་གྲུང་འོག་ཁ་ཁ་སང་གི། ཨ་ཁུ་ཉི་མས་གད་མོ་བགད་དེ། ཁོང་གིས་ང་ཚོ་སྒུག་བྱས་ཏེ། ཨ་ཁུ་ཉི་མ་ལེགས་སོ་ལེགས། གསེར་གྱི་ཉི་མ་དངུལ་ཉི་མ། ཉི་མ་གཅིག་ལ་དྲོ་བ་དྲོ། སྦྱིན་པའི་སྒོ་མོ་སྲིད་སྲིད། ཧེ་ཡེ་ཡེ་ཡེ། སྦྱིན་པའི་སྒོ་མོ་སྲིད་སྲིད། ཧེ་ཡེ་ཡེ་ཡེ། སྦྱིན་པའི་སྒོ་མོ་སྲིད་སྲིད། སྤྲིན་པ་སྤྲིན་པ་ཕར་རྒྱུགས་དང་། ཉི་མ་ཉི་མ་ཚུར་ཤོག་དང་། ཆུང་དུས་ནས་གླུ་འདི་བཏང་བྱས། ངས་སྐྱིད་པོ་བྱས་ཏེ་ཉི་མ་སྤྲོད་དེ། ཨ་ཁུ་ཉི་མ་ལེགས་སོ་ལེགས། གསེར་གྱི་ཉི་མ་དངུལ་གྱི་ཉི་མ། ཉི་མ་གཅིག་ལས་དྲོ་བ་དྲོ་ཡ། སྦྱིན་པའི་སྒོ་མོ་ཕྱེ་ཡ་ཕྱེ། ཨ་ཁུ་ཉི་མ་ལེགས་སོ་ལེགས། ཨ་ཁུ་ཉི་མ། གསེར་གྱི་ཉི་མ་དངུལ་ཉི་མ། གསེར་གྱི་ཉི་མ་དངུལ་གྱི་ཉི་མ། ཨ་ཁུ་ཉི་མ་ལེགས་སོ་ལེགས། ཨ་ཁུ་ཉི་མ་ལེགས་སོ་ལེགས། གསེར་གྱི་ཉི་མ་དངུལ་ཉི་མ། གསེར་གྱི་ཉི་མ་དངུལ་གྱི་ཉི་མ། ཉི་མ་གཅིག་ལས་དྲོ་བ་དྲོ། ཉི་མ་གཅིག་ལས་དྲོ་བ་དྲོ། སྦྱིན་པའི་སྒོ་མོ་སྲིད་སྲིད། སྦྱིན་པའི་སྒོ་མོ་ཕྱེ་ཡ་ཕྱེ། ཕ་གི་ང་ཚོའི། ལེ་ཚན་རྗེས་མའི་ནང་སྐུ་མགྲོན་ཚོས་སྡེ་དགེ་པར་ཁང་གི་པར་བརྐོ་པར་འདེབས་ཀྱི་ལག་རྩལ་ལ་རྒྱུས་ལོན་དང་ཉམས་ལེན་བྱ་རྒྱུ་རེད། དེས་ན་ཁོ་ཚོའི་ཁྲོད་ན་གླིང་ཁའི་ཇོ་རུ་དང་ཁྲོམ་ཐང་ཡོད་རྒྱུ་ཨེ་རེད། ང་ཚོས་ལེ་ཚན་རྗེས་མའི་ནང་དུ་ཞིབ་ལྟ་བྱེད།